This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་2པའི་གནམ་གང་དང་། ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་16རེས་གཟའ་ཟླ་བའི་ལས་རིམ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། སེམས་ལགས་ཀྱིས་འཕྲིན་ཐུང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཐད་ཀར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་བཅས་ཀྱིས་གསན་མཁན་རྣམ་པ་ལྷན་རྒྱས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་བཅས། ལེ་ཚན་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པ་དེ་བཞིན་དྲ་རྒྱ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་ཡོད་པ་སོགས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུ་དང་། རྒྱ་ནག་གཞུང་གིས་བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེའི་ཁུལ་དུ་གནམ་ཐང་གསར་རྒྱག་གི་ཆེད་བོད་མིའི་ས་ཞིང་གཞུང་བཞེས་གཏོང་བཞིན་པའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་ཞིག་དང་། ཡང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་བོད་ཁང་དང་རཱམ་ནཱ་ཐན་ལྡི་ལི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་སྒོ་ནས་ཆོས་ལུགས་དང་མ་འབྲེལ་བའི་ཀུན་ཁྱབ་བཟང་སྤྱོད་སྐོར་བགྲོ་གླེང་གོ་སྒྲིག་གནང་བའི་སྐོར་གནས་ཚུལ་བཏང་འབྱོར་བྱུང་བ་དེ་བསྐྱར་དུ་སྙན་སྒྲོན་ཞུ་རྒྱུ་དང་། ཡང་ཐེངས་འདིའི་གླེང་མོལ་གྱི་ལེ་ཚན་འདིའི་ནང་སྙན་ངག་མཁན་དང་དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་ལྗང་བུ་ལགས་དང་མཉམ་དུ་བོད་ཀྱི་དེང་རབས་རྩོམ་རིག་སྐོར་གླེང་མོལ་ཞུས་པ་ཞིག་བསྐྱར་དུ་གསན་རྒྱུ་དང་། མཇུག་ཏུ་བོད་ཀྱི་རོལ་དབྱངས་ཅེས་པའི་ལེ་ཚན་བཅས་ད་རིང་གི་གསར་འགྱུར་དང་ལེ་ཚན་གཞན་ཁག་གི་རྗེས་སུ་རིམ་པས་སྙན་སྒྲོན་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་འཇམ་དཔལ་ཕུན་ཚོགས་གཉིས་ཀྱིས་ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པ་དེ་བཞིན་དྲ་རྒྱ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་འདུག་དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་གནང་དོན་ལྟར་ན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཟླ་4པའི་ཚེས་16ཉིན་གྱི་སྔ་དྲོའི་ཕྱག་ཚོད་9དང་ཕྱེད་ཀ་ནས་ཕྱག་ཚོད་11དང་ཕྱེད་ཀ་བར་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་མ་གཞིས་བཀའ་སློབ་གསུང་བཤད་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པ་རེད་ལ། བཀའ་སློབ་གསུང་བཤད་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན་པའི་གནས་ཚུལ་བཀོད་གནང་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་ཙམ་མ་ཟད། འདི་ལོའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་སམ། ཕྱི་ཟླ་3པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་དམིགས་བསལ་མཇལ་ཁ་དང་བཀའ་སློབ་གསུང་བཤད་གནང་ཡོད་པ་དང་། སྐབས་དེར་བཀའ་སློབ་དེ་བཞིན་དབུ་འཛུགས་མཛད་གནང་དོན་ལ། My number one commitment is try to promote a sense of oneness of entire human being, 7 billion human being. We are same mentally. ༸གོང་ས་མཆོག་གིས་བཀའ་སློབ་སྩལ་དོན་གཙོ་བོར་མགོན་པོ་གང་ཉིད་ཀྱི་ཐུགས་འགན་གཙོ་བོ་གཅིག་ནི་མི་རིགས་ཡོངས་རྫོགས་འགྲོ་བ་མིའི་རིགས་གཅིག་གྱུར་ཡིན་པའི་འདུ་ཤེས་གོང་འཕེལ་གཏོང་ཐབས་གནང་རྒྱུ་དེ་ཡིན་པ་དང་། འཛམ་གླིང་འདིའི་ནང་འགྲོ་བ་མིའི་རིགས་ཐེར་འབུམ་7ཡོད་པ་རྣམས་གཅིག་མཚུངས་ཡིན་པ་དང་། འགྲོ་བ་མིའི་རིགས་ཡོངས་རྫོགས་བསམ་བློ་དང་འདུ་ཤེས་འཛིན་སྟངས་གཟུགས་པོའི་ཆ་ནས་གཅིག་མཚུངས་རེད། གལ་ཆེ་ཤོས་ནི་འཛམ་གླིང་ནང་གི་མི་མང་ཐེར་འབུམ་7ཡོད་པ་རྣམས་མི་ཚེ་སྐྱིད་པོ་ཞིག་དོན་དུ་གཉེར་རྒྱུའི་རང་དབང་ཐོབ་ཐང་ཡང་གཅིག་མཚུངས་ཡོད་པ་སོགས་ཀྱི་སྐོར་བཀའ་སློབ་ཕྱག་ཚོད་1ལྷག་ཙམ་རིང་གནང་བའི་རྗེས་སུ་མང་ཚོགས་ནས་བཀའ་འདྲི་ཞུས་པ་ཁག་ལ་བཀའ་ལན་བཀའ་དྲིན་ཆེ་གནང་ཡང་མཛད་ཡོད་པའི་གནས་ཚུལ་འདུག། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་མཆོག་གིས་རྒྱ་གར་ལྡེ་ར་ལྡུན་གྲོང་ཁྱེར་གྱི་ནང་དུ་འཚོགས་པའི་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཕྱི་ཚེས་15ཉིན་གནས་ཚུལ་སྤེལ་བ་ལྟར་ན། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཟླ་བ་འདིའི་ཚེས་13ཉིན་ལྡེ་ར་ལྡུན་གྲོང་ཁྱེར་ནང་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་རྒྱ་གར་ཕྱོགས་ནས་སྐུ་མགྲོན་གཙོ་བོ་རཱ་ཇ་པུར་བའམ་ལྡེ་ར་ལྡུན་ས་ཁོངས་ནས་ཡིན་པའི་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁ་ཅིན་ཏ་མཆོག་ཕེབས་ཡོད་འདུག། མཛད་སྒོ་དེ་བཞིན་སྐུ་མགྲོན་གཙོ་བོ་མཆོག་ལ་བོད་མིའི་ཚོའི་ངོས་ནས་གཙོ་བོ་གྲ་སྒྲིག་གིས་འདས་པའི་ལོ་ངོ་60འི་རིང་ལ་རྒྱ་གར་གཞུང་ནས་བོད་མི་ཚོ་ལ་སྣེ་ལེན་ལྟ་སྐྱོང་ གནང་བར་ཐུགས་རྗེ་ཆེ་ཞུ་ཞིག་ཡིན་ཞིང་། སྐབས་དེར་རྒྱ་གར་གཞུང་འཛིན་ཚོགས་པའི་BJP་གི་ཨུ་ཏར་ཁཱན་མངའ་སྡེའི་ནང་གི་བུད་མེད་ཚོགས་པའི་ཚོགས་གཙོ་ལྕམ་ནེ་ལམ་ས་གལ་མཆོག་ཀྱང་མཉམ་ཞུགས་གནང་ཡོད་པའི་ཐོག་ཁྱོན་མི་མང་2500་ལྷག་ཙམ་མཛད་སྒོ་དེའི་ཐོག་མཉམ་ཞུགས་གནང་ཡོད་འདུག་གོང་ཞུས་མཛད་སྒོ་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་བྱེད་སྒོ་སྤེལ་རྒྱུའི་གསལ་བསྒྲགས་གནང་བ་བཞིན། གདོང་ས་གནས་བོད་མི་ཚོགས་པ་དང་། ལྡེ་ར་ལྡུན་དང་ཧར་ཏ་པུར་ས་གནས་གཉིས་ཀྱི་བོད་མི་གཞིས་ཆགས་ལས་ཁུངས་ཁག་བཅས་ནས་ཟུང་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག་མཛད་སྒོ་དེའི་ཐོག་ས་གནས་བོད་མི་ཚོས་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་ཀྱང་གནང་ཡོད་འདུག་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ཨ་རིའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་གཞུང་འབྲེལ་གཟིགས་སྐོར་གནང་བར་ཕེབས་འདུག་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་ཁ་སང་གནས་ཚུལ་སྤེལ་གནང་དོན་ལྟར་ན། འདི་ཟླའི་ཚེས་14་ཉིན་གྱི་སྔ་དྲོའི་ཕྱག་ཚོད་10་ཙམ་ལ་ས་སྐྱའི་ཆོས་ཚོགས་དཔལ་བརྩེ་ཆེན་ལ་ཕེབས་ནས། མཁན་པོ་བསོད་ནམས་དོན་གྲུབ་ལགས་དང་ཆོས་ཕྱོགས་ཀྱི་རྒྱུན་ལས་ཁག་ཅིག་ནས་ཕེབས་བསུ་དང་། ཆོས་ཚོགས་ངོ་སྤྲོད་གནང་བ་དང་། དེ་རྗེས་ཕྱག་ཚོད་11་ཙམ་ལ་ས་གནས་གནས་ཆུང་དགེ་རྩ་ཆོས་ཚོགས་ལ་ཕེབས་སྐབས། ཆོས་ཚོགས་ཀྱི་རྒན་ངག་དབང་མཁྱེན་རབ་ལགས་ནས་ཕེབས་བསུ་དང་། ཆོས་ཚོགས་ཀྱི་བྱུང་རབས་ངོ་སྤྲོད་ཞིབ་ཕྲ་གནང་འདུག་དེ་ནས་ཕྱག་ཚོད་12་ཐོག་སེར་བྱེས་དགེ་རྩ་ཚོགས་པར་ཕེབས་མཁན། དགོངས་དག་སེར་བྱེས་དགེ་རྩ་ཚོགས་པར་ཕེབས་དུས་མཁན་པོ་བློ་བཟང་ལགས་ནས་ཕེབས་བསུ་དང་ཆོས་ཚོགས་ཀྱི་ལས་དོན་གནང་ཕྱོགས་སོགས་ངོ་སྤྲོད་གནང་བ་དང་། ཕྱག་ཚོད་དང་པོར་རྒྱུད་སྟོད་དགེ་རྩ་ཚོགས་པར་ཕེབས་སྐབས། རྒན་བསྟན་འཛིན་དོན་ཡོད་ལགས་གཙོས་པའི་རྒྱུན་ལས་ཁག་ཅིག་གིས་སྣེ་ལེན་དང་བཅས་ཆོས་ཕྱོགས་ཀྱི་ལོ་གཅིག་གི་ནང་ནང་ཆོས་གོ་རྟོགས་དང་འབྲེལ་བའི་ཕྱག་ལས་གནང་ཕྱོགས་སྐོར་སྙན་སེང་སོགས་གནང་འདུག་པས། ད་རེས་སྐུ་ཚབ་དོན་གཅོད་མཆོག་བྱང་ཀ་ལི་ཧྥོར་ནི་ཡའི་ནང་ཕེབས་དོན་གཙོ་བོ་ཇི་ཡིན་སོགས་ཀྱི་སྐོར་འདི་ནས་ཞལ་པར་བརྒྱུད་སྐུ་ཚབ་དོན་གཅོད་མཆོག་ལ་གནས་འདྲི་ཞུས་པས་སྐུ་ཚབ་དོན་གཅོད་མཆོག་གིས་བཀའ་གནང་དོན། ད་རེས་ཀྱི་བྱང་ཀ་ལི་ཧྥོར་ནི་ཡ་ལ་ཡ་བཅར་ཡ་གཙོ་བོ་འདྲ་བོ་དེ་སྔ་མ་ནས་བྱས་བྱས་ད་ལྟ་འདུ་སྐུ་ཚབ་དོན་གཅོད་ལས་ཁུངས་དང་ཨ་ནི་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གི་ཐོག་ནས་ཨ་ནི་ད་2018་དེ་སྤྱིར་བཏང་ང་ཚོ་བཀའ་ཤག་ནས་ཡིན་པ་ཡིན་ན་ཡང་ཐུགས་རྗེ་ཆེ་ཞུའི་ལོ་ལ་ཡ་སྲུང་བརྩི་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ད་བར་ལམ་ནས་ཅིག་རྒྱ་རིགས་ནང་ནས་མཁས་པ་རྩོམ་སྒྲིག་པ་ད་ག་ནང་བཞིན་དེབ་འབྲི་མཁན་དེ་དང་ཆབས་ཅིག་སྒྱུ་རྩལ་པ་དེ་འདྲ་མང་པོ་ཅིག་གིས་བོད་ཀྱི་གནད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་བ་དང་། ལྷག་པར་དུ་དབུ་མའི་ལམ་གྱི་ཐོག་ལ་ཡ་མོས་མཐུན་དང་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཁོ་རང་ཚོ་མང་པོ་ཡོད་པ་ཡིན་དུས། ད་ཁོ་རང་ཚོ་ལ་ང་ཚོ་ཅིག་ཐུགས་རྗེ་ཆེ་ཟེར་རྒྱུ་ཅིག་ལས་རིམ་ཞུ་ཡ་ཅིག་དང་མཉམ་དུ་ལ་ཡ་མ་འོངས་པ་ལ་ཡིན་པ་ཡིན་ན་ཡང་དེ་ཚོའི་ཐོག་ལ་ཕར་ཨ་ནི་ཡང་རྒྱ་རིགས་མི་མང་གི་ནང་ལ་ཡ་རྒྱ་ནག་སྐམ་ས་ཆེན་པོའི་ནང་ལ་ཡ་ག་ཚོད་འཕྲོད་རྒྱུ་གི་གནས་ཚུལ་དེ་ཚོ་སླེབས་ཐུབ་ཡ་བྱས་ཏེ་གལ་ཆེན་པོ་འདུག་བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་འབོད་སྐུལ་ཞུ་ཡས་ཀྱི་ལས་རིམ་བྱས་བྱས་ད་རེས་དེ་ང་ཚོས་དམིགས་བསལ་གྱི་ཁ་སང་དགོང་དག་ཨ་ནི་གསོལ་སྟོན་བྱས། ཨ་ནི་བྱས་ན་གཞུང་གཞས་སྣ་འཁྲབ་སྟོན་བྱས། དེ་ནས་ད་འདི་ནང་ལ་ཡ་བྱང་ཀ་ལི་ཧྥོར་ནི་ཡ་ཡོད་པའི་ཆོས་ཚོགས་ཁག་གི་དབུ་ཁྲིད་རྣམ་པ་ཚོ་བྱས། ད་ག་ནང་བཞིན་གྱི་དེ་ཚོགས་པའི་རྒྱུན་ལས་རྣམ་པ་ཚོ་དང་བཅས་བྱས་ད་དེ་འདྲ་ཞིག་ང་ཚོ་འདུ་འཛོམས་ཀྱི་གོ་སྒྲིག་ཞུས་པ་ཡིན། ཨ་འདི་དཔེ་མི་སྲིད་ཡག་པོ་བྱུང་སོང་། འདི་ནང་ལ་ཡ་རྒྱ་རིགས་དཔེ་ལོས་ཨན་ཇེ་ལེས་དེ་བ་ནས་དཔེ་ཆུ་ཚོད་དྲུག་བདུན་མོ་ཊ་བཏང་བྱས་ནས་ཕེབས་པ་དེ་འདྲ་ཡང་འདུག་ཨ་ནི་ཧོང་ཀོང་དེ་བ་ནས་ཕེབས་པ་དེ་འདྲ་ཡང་འདུག་ཨ་ནི་གཙོ་བོ་སན་ཧྥ་རན་སིས་ཀོ་ཁུལ་དུ་ཡོད་པ་དེ་ཚོ་རེད། སྤྱི་འཐུས་རྣམ་པ་ལ་ཡ་རྒྱ་རིགས་ཀྱི་ང་ཚོ་ད་ལྟ་བོད་དོན་གྱི་རྒྱབ་སྐྱོར་གནང་མཁན་ད་ལྟ་80་ཕལ་ཆེར་མེད་འགྲོ། དཔེ་མང་པོ་འབྱོར་བྱས། ཨ་ནི་ང་ཚོ་ཕར་ཚུར་གསུང་བཤད་རེད། ད་ག་ནང་བཞིན་གྱི་གླེང་མོལ་ཞུ་ཡ་རེད། དེ་ཚོ་དེ་ཡག་པོ་ཞེ་དྲག་བྱུང་སོང་ལ། ཨ་ནི་དེ་སྤྱི་འཐུས་ཚོགས་པ་ཐོག་ནས་གྲ་སྒྲིག་དེ་ཚོ་ཞེ་དྲག་ཡག་པོ་གནང་ཤག་སྔ་དྲོ་དེ་ལ་ཡ་ང་ཚོ་དེ་ཆོས་ཚོགས་ཁག་ལ་ཡ་སྐོར་སྐྱོད་ཅིག་དང་མཆོད་མཇལ་བྱས། ཨ་ནི་ཡང་དབུ་འཛིན་རྣམ་པ་ཚོས་མཇལ་ཁ་ཞུ་ཡ་དང་བཀའ་མོལ་ཞུ་ཡ་བྱེད་འདུག་ཅེས་བྱས་པ་ཡིན་ཞུ་ཡ་ཡིན། དེ་རིང་དགོང་དགོང་དྲོ་ད་མི་མང་ལ་ཡ་འཚམས་འདྲི་ཐུགས་སུ་ཡིན། འོ་ད་རེས་འདི་སྙིང་དོན་འདྲ་བོ་དེ་འདྲ་ཅིག་ཡིན། ཐུགས་རྗེ་གནང་། ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གི་ལྷན་དུ་སྐུ་ཚབ་དོན་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་བོད་རིགས་འབྲེལ་མཐུད་པ་བསྟན་འཛིན་ཚེ་དཔག་ལགས་གཉིས་མཉམ་བཅར་ཞུས་ཡོད་པའི་གནས་ཚུལ་འདུག་རྒྱ་ནག་གི་འགོ་ཁྲིད་འདས་པོ་ཧུ་ཡའོ་པང་གིས་འདས་ཚེས་ཉིན་ཉེན་རྟོག་པས་དམ་དྲག་བྱས་ཡོད་འདུག་ཕ་རན་སིའི་དྲ་གནས་ཐོག་དེ་རིང་སྤེལ་བའི་གནས་ཚུལ་ལ་གཞིགས་པ་ཡིན་ན། དེ་རིང་ཟླ་བ་4་པའི་ཚེས་15་ཉིན་མོ་ནི། རྒྱ་ནག་གུང་ཁྲན་ཏང་གི་སྤྱི་ཁྱབ་ཟུར་པ་ཧུ་ཡའོ་པང་འདས་གྲོངས་སུ་གྱུར་ཏེ་ལོ་29་འཁོར་བའི་འདས་ཚེས་ཉིན་མོ་ཡིན་པ་རེད། རྒྱ་ནག་ཏུ་དྲ་རྒྱའི་ཐོག་ཧུ་ཡའོ་པང་ལ་དྲན་གསོ་བྱེད་པའི་རྩོམ་ཡིག་དང་དྲན་གསོའི་ཡིག་གཟུགས་དང་འགྲེམས་འཆར། བརྙན་འཕྲིན། པར་སོགས་མང་པོ་ཐོན་ཡོད་པ་རེད། འོན་ཀྱང་པེ་ཅིང་དུ་ཡོད་པའི་ཧུ་ཡའོ་པང་གི་ཁྱིམ་ཚང་དེ་རིང་སྒོ་བརྒྱབ་ཡོད་པ་དང་། ཕྱི་ཕྱོགས་སུ་སྒྲིག་ཆས་མ་གྱོན་པའི་ཉེན་རྟོག་པ་དང་ཉེན་རྟོག་པའི་མོ་ཊ་བཞག་སྟེ་རྟོག་ཞིབ་བྱེད་བཞིན་དུ་ཡོད་པ་རེད། ཧོང་ཀོང་བརྙན་འཕྲིན་ཁང་གིས་ཧུ་ཡའོ་པང་གི་བུ་གསུམ་པ་ཧུ་ཏའོ་ཧྭ་ལ་བཅར་འདྲི་བྱས་པར། ཧུ་ཡའོ་པང་གི་ནང་མི་ཚོ་ཅང་ཤི་ལ་འདས་མཆོད་དུ་ཕྱིན་ལུགས་ཞལ་འདེབས་བྱས་ཡོད་འདུག་རྒྱ་ནག་གུང་ཁྲན་ཏང་གི་སྤྱི་ཁྱབ་ཟུར་པ་ཧུ་ཡའོ་པང་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་15་ཉིན་འདས་གྲོངས་སུ་གྱུར་བ་དང་། དེ་རྗེས་ཁོང་ལ་རྗེས་དྲན་བྱེད་པའི་དམངས་ཁྲོད་ལས་འགུལ་ གཞི་རྒྱ་ཆེན་པོ་ཞིག་ལངས་པ་འདི་ལ་བརྟེན་ནས་1989ལོའི་པེ་ཅིན་གནམ་བདེ་སྒོ་མོ་ཆེའི་ཐང་ཆེན་གྱི་ཐོག་དམངས་གཙོའི་ལས་འགུལ་ལངས་མཁན་གྱི་སྐུད་སྣེ་ཞིག་ཡིན་པའི་ངོས་འཛིན་བྱེད་བཞིན་དུ་ཡོད་པ་དང་། སློབ་ཕྲུག་དང་མི་དམངས་ཀྱིས་ཧུ་ཡའོ་པང་ལ་དྲན་གསོ་དང་དམངས་གཙོའི་དགོས་འདུན་ལ་སྲིད་གཞུང་གིས་ཁས་ལེན་མ་བྱས་པར་མཐར་དམག་དཔུང་བཏང་སྟེ་དྲུག་པའི་བཞིའི་དམར་གསོད་ཀྱི་དོན་རྐྱེན་འདི་བྱུང་བ་རེད། ཕྱོགས་མཚུངས་ལོ་29ཚུན་ནས་ཧུ་ཡའོ་པང་དང་འདྲ་བར་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ཀྲའོ་ཙེ་ཡན་ཡང་སློབ་ཕྲུག་ལ་དྲག་གནོན་བྱེད་རྒྱུ་ཁས་ལེན་མ་བྱས་པའི་རྐྱེན་ལས་ལོ་16ཙམ་བཟང་བཙོན་དུ་བཅུག་སྟེ་ཕྱི་ལོ་2005ལོར་འདས་གྲོངས་སུ་གྱུར་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ཆེན་པོ་ནིའུ་ཡོག་དང་ནིའུ་ཇར་སིའི་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་འདི་ཟླའི་ཚེས་13ཉིན་ས་གནས་རྒྱ་ནག་གཞུང་ཚབ་མདུན་བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་གཞུང་ཚབ་མདུན་བོད་མིའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་དེ་ནི། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། US Tibet Committee་ཞེས་པའི་བོད་དོན་རྒྱབ་སྐྱོར་ཚོགས་པ། ས་གནས་མདོ་སྟོད་ཆུ་བཞི་སྒང་དྲུག་བོད་རང་བཙན་ཆེད་སློབ་ཕྲུག་ཚོགས་པ་བཅས་ཀྱིས་མཉམ་འབྲེལ་སྒོ་ནས་སྤེལ་བ་ཞིག་ཡིན་པ་དང་། ཡང་ལས་འགུལ་འདི་གོང་ཞུས་ཉིན་དེ་སྤེལ་དགོས་པའི་རྒྱུ་མཚན་ནི། བཀྲ་ཤིས་དབང་ཕྱུག་ལགས་ལ་འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན། བོད་མདོ་སྨད་མཚོ་སྔོན་ཞིང་ཆེན་ནང་གི་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ནང་། བཀྲ་ཤིས་དབང་ཕྱུག་ལགས་ལ་ཆུ་ཚོད་4འི་རིང་ཁྲིམས་ཞིབ་བྱས་པའི་རྗེས་སུ་ཐག་གཅོད་གང་ཡང་མ་བྱས་པར་རྒྱ་མིའི་བཙོན་ཁང་ནང་ཁྲིམས་འགལ་སྒོ་ནས་མུ་མཐུད་དོ་དམ་བྱས་ཏེ་ཉིན་གྲངས་100འགོར་བའི་དུས་ཚིགས་འཁེལ་གྱི་ཡོད་པ་དང་བསྟུན་ནས་གནང་བ་ཞིག་ཡིན་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་གི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་གཙོ་བོ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་དགོས་པ་དང་། སྐད་ཡིག་རང་དབང་ནི་འགྲོ་བ་མིའི་ཐོབ་ཐང་ཡིན་སྐོར་སོགས་ངོ་རྒོལ་སྐད་འབོད་གནང་འདུག། Free Tashi Wangchuk now! Language rights are human rights! དགུང་གྲངས་32ལ་ཕེབས་པའི་བཀྲ་ཤིས་དབང་ཕྱུག་ལགས་ནི་ཚོང་པ་ཞིག་ཡིན་པ་དང་། ཁོང་གིས་རྒྱ་ནག་གི་རྩ་ཁྲིམས་བེད་སྤྱོད་གནང་སྟེ། རྒྱ་ནག་གཞུང་གིས་ཁོང་གི་ཕ་ཡུལ་ཡུལ་ཤུལ་གྱི་སློབ་གྲྭ་ཁག་ནང་གི་བོད་པའི་སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་མ་བྱས་པར། བོད་ཀྱི་སྐད་ཡིག་དང་བོད་མིའི་རྣམ་པའམ་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་པ་ཁག་གསལ་ཁ་བཏོན་གནང་སྟེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་ཕྱིར་རྒྱ་ནག་གི་དཔོན་རིགས་དང་ཁྲིམས་ཁང་སོགས་ལ་ཞུ་གཏུག་གནང་བར། ཁོང་རྒྱ་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པའི་གནས་ཚུལ་འདུག། བོད་ལྗོངས་ལྷོ་ཁ་འཕྱོངས་རྒྱས་གཙང་པོའི་རྒྱུད་དུ་གནའ་རྫས་རིག་དངོས་མང་པོ་གསར་དུ་བཙལ་རྙེད་བྱུང་བའི་སྐོར་ཞིག་དེ་རིང་རྒྱ་ནག་ཤིན་ཧྭ་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། དེ་ཡང་བོད་རང་སྐྱོང་ལྗོངས་རིག་དངོས་སྲུང་སྐྱོབ་ཉམས་ཞིབ་ཁང་དང་སི་ཁྲོན་སློབ་གྲྭ་ཆེན་མོའི་གནའ་རྫས་རྟོག་ཞིབ་ཚན་ཁག། ལྷོ་ཁ་གྲོང་ཁྱེར་རིག་དངོས་ལས་ཁང་བཅས་མཉམ་འབྲེལ་གྱིས། གནའ་རྫས་རྟོག་ཞིབ་རུ་ཁག་གིས་བོད་ལྗོངས་ལྷོ་ཁ་འཕྱོངས་རྒྱས་ཀྱི་གཙང་པོའི་རྒྱུད་དུ་ལོ་གསུམ་གྱི་རིང་ཕྱོགས་ཡོངས་ནས་གནའ་རྫས་ལ་རྟོག་ཞིབ་བྱེད་པའི་སྐབས། གནའ་རྫས་རིག་དངོས་མང་པོ་བཙལ་རྙེད་བྱུང་བ་འདིའི་ཁྲོད་རིག་དངོས་ཀྱི་གནས་ས་རིགས་ཁག་15ཙམ་ཡོད་ཅིང་། གསར་དུ་རྙེད་སོན་བྱུང་བའི་རིག་དངོས་ནང་། གནའ་རབས་ཤུལ་བཞག་ཁག་དྲུག་དང་གནའ་བོའི་བང་སོ་26། རྡོ་བརྐོས་ཁག་16བཅས་ཚུད་ཡོད་སྐོར་དང་། དེ་སྔ་འཕྱོངས་རྒྱས་རྫོང་ཁུལ་དུ་གནའ་རབས་རིག་དངོས་གནས་ས་ཞིབ་བཤེར་ཐེངས་གསུམ་ཙམ་བྱས་པ་བརྒྱུད། གནའ་རབས་རིག་དངོས་ས་གནས་ཁག་50ཙམ་དང་། ད་ཐེངས་འཕྱོངས་རྒྱས་རྫོང་ཁུལ་ནས་གནའ་རབས་རིག་དངོས་གནས་ས་གསར་པ་48རྙེད་སོན་བྱུང་ཡོད་པ་རེད། འཕྱོངས་རྒྱས་རྫོང་ས་གནས་ནི་བོད་ལྗོངས་ཤར་ལྷོའི་ཁུལ་ལྷོ་ཁ་གྲོང་ཁྱེར་གྱི་དབུས་སུ་ཆགས་ཡོད་པས། དེར་གནའ་རྫས་ཤུལ་བཞག་མང་པོ་ཡོད་པ་དེ་ཚོའི་ནང་རིག་དངོས་སྲུང་སྐྱོབ་ཀྱི་ཁོངས་སུ་བརྩིས་པའི་བོད་བཙན་པོའི་རྒྱལ་རབས་ཀྱི་བཙན་པོའི་པུར་ཚོགས་སོགས་ཡོད་ལུགས་བཀོད་འདུག། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་བོད་པའི་གཞོན་སྐྱེས་ཚོའི་དབར་འབྲེལ་ལམ་དམ་ཟབ་དང་མཐུན་སྒྲིལ་གོང་འཕེལ་ཆེད་དང་འཕྲོད་བསྟེན་སྐོར་གོ་རྟོགས་སྤེལ་ཕྱིར་མ་ཟད། རྒྱ་གར་གྱིས་བོད་མི་རྣམས་ལ་ལོ་མང་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་སླད་དུ་བཞུགས་སྒར་རྡ་རམ་ས་ལར་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་གོ་སྒྲིག་གནང་འཆར་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་དྲ་རྒྱ་བརྒྱུད་ནས་འདི་ཟླའི་ཚེས་13ཉིན་གནས་ཚུལ་སྤེལ་དོན་ལྟར་ན། བོད་པའི་གཞོན་སྐྱེས་ཚོའི་ཁྲོད་འབྲེལ་ལམ་ཟབ་ཏུ་གཏོང་རྒྱུ་དང་། ཆིག་སྒྲིལ་གྱི་ནུས་པ་གོང་འཕེལ་དང་། འཕྲོད་བསྟེན་སྐོར་གོ་རྟོགས་སྤེལ་ཕྱིར་སྤྱི་དང་ལྷག་པར་དུ། འདི་ལོ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་རྣམས་རྒྱ་གར་ནང་བཙན་བྱོལ་ལ་ཕེབས་འབྱོར་བྱུང་ནས་ལོ་60ཏག་ཏག་འཁོར་བའི་དུས་ཚིགས་དང་བསྟུན་ནས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་སླད་དུ་བཞུགས་སྒར་རྡ་རམ་ས་ལར་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་གོ་སྒྲིག་ཞུ་རྒྱུ་དང་། སྐབས་དེར་བོད་པའི་རྩེད་འགྲན་པ་དང་རྒྱ་གར་གྱི་རྩེད་འགྲན་པའི་དབར་རྐང་རྩེད་སྤོ་ལོའི་འགྲན་བསྡུར་ཡང་གོ་སྒྲིག་ཞུ་འཆར་འདུག་ལ། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཞིན། འདི་ལོའི་སྤྱི་ཟླ་6པའི་ཚེས་1ནས་10བར་བཞུགས་སྒར་རྡ་རམ་ས་ལའི་རྡ་སྟེང་བོད་ཁྱིམ་སློབ་གྲྭའི་ཐང་ཆེན་ལ་གནང་རྒྱུ་ཡིན་སྟབས། འགྲན་བསྡུར་འདིའི་ནང་ལྷན་ཞུགས་གནང་འདོད་ཡོད་པའི་རྒྱ་གར་དང་བལ་ཡུལ། འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ཡོད་པའི་བོད་པའི་རྩེད་འགྲན་རུ་ཁག་ཁག་གིས། འདི་ལོའི་ཕྱི་ཟླ་5་པའི་ཚེས་5་མ་འགྱངས་པར་དེབ་སྐྱེལ་གནང་དགོས་འདུག། ད་དུང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་རྒྱུན་ལས་ཁང་གིས་གོ་སྒྲིག་གནང་བའི་རྐང་རྩེད་སྤོ་ལོའི་འགྲན་བསྡུར་འདིའི་ནང་ཨང་དང་པོའམ་རྩེ་ཕུད་སོན་མཁན་གྱི་རྐང་སྤོལ་རུ་ཁག་ལ་ལེགས་སྐྱེས་བྱ་དགའ་ཧིན་སྒོར་དངུལ་རྐྱང་100000་གནང་རྒྱུ་དང་། ཨང་གཉིས་པ་སོན་མཁན་གྱི་རུ་ཁག་ལ་ཧིན་སྒོར་དངུལ་རྐྱང་50000་གནང་རྒྱུའི་གསལ་བསྒྲགས་ཀྱང་གནང་ཡོད་པའི་གནས་ཚུལ་འདུག། རྒྱ་ནག་གཞུང་གིས་ཧེ་ནན་ཞིང་ཆེན་དུ་བསྒྱུར་བཅོས་གཏིང་ཟབ་གཏོང་ཆེད་ལྟ་རྩེད་དང་རྒྱན་ཤོག་འཛུགས་སྐྲུན་བྱ་རྒྱུ་ཡིན་ལུགས་བཏོན་འདུག། ཉེ་དུས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གིས་བོད་ཡ་ཨེ་ཤེ་ཡ་གླེང་སྟེགས་ཀྱི་ཐོག་ཧེ་ནན་ཞིང་ཆེན་ཁྱོན་ཡོངས་རང་དབང་ཉོ་ཚོང་ཁུལ་དང་རང་དབང་ཉོ་ཚོང་གྲུ་ཁ་འཛུགས་སྐྲུན་བྱེད་རྒྱུའི་སྐོར་ཁྱབ་བསྒྲགས་བྱས་པའི་རྗེས། ཁ་སང་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཧེ་ནན་དུ་ཕྱོགས་ཡོངས་ནས་བསྒྱུར་བཅོས་གཏིང་ཟབ་གཏོང་རྒྱུའི་སྐོར་གྱི་མཛུབ་ཁྲིད་བསམ་འཆར་ཟེར་བའི་ཡིག་ཆ་ཁྱབ་འགྲེམས་བྱས་ཏེ། ཧེ་ནན་དུ་རྟ་རྒྱུག་འགྲན་བསྡུར་སྤེལ་རྒྱུ་མ་ཟད། ལུས་རྩལ་གྱི་རྒྱན་རྒྱག་དང་རྒྱལ་སྤྱིའི་འགྲན་རྩེད་ཀྱི་རྒྱན་ཤོག་འཕེལ་རྒྱས་གཏོང་རྒྱུའི་འཆར་འགོད་བྱེད་རྒྱུ་ཡིན་པའི་སྐོར། དེ་རིང་ཕ་རན་སིའི་རྒྱ་ཡིག་དྲ་གནས་ཐོག་བཀོད་སྤེལ་བྱས་འདུག། གནས་ཚུལ་འདིའི་ནང་མུ་མཐུད་བཀོད་པར། གོང་གསལ་བསམ་འཆར་ཡི་གེ་འདིའི་ནང་ད་དུང་དུས་ཚོད་རེའུ་མིག་ཅིག་ཀྱང་བཀོད་ཡོད་པའི་ནང་། རང་དབང་ཉོ་ཚོང་གི་གྲུ་ཁ་འདི་སྤྱི་ལོ་2025་ལོ་ཐོག་མའི་འཛུགས་རྒྱུ་དང་། 2035་ལོར་ཐོག་མའི་སྨིན་ཐུབ་པ་བྱ་རྒྱུ། 2050་ཐམ་པའི་ལོར་ཚད་མཐོའི་ཁྲིམས་ཁྲོམ་ར་ཅན་དུ་བསྒྱུར་རྒྱུའི་རྒྱལ་སྤྱི་ཅན་དང་ཁྲིམས་ལུགས་ཅན། དེང་དུས་ཅན་བཅས་ཀྱི་འཆར་འགོད་བྱས་ཡོད་པ་རེད། བསམ་འཆར་ཡི་གེའི་ནང་དོན་དང་འབྲེལ་བའི་དམིགས་བསལ་དོ་སྣང་བྱེད་དགོས་པ་ཞིག་ལ། རྟ་རྒྱུག་འགྲན་བསྡུར་སོགས་ཀྱི་རྣམ་གྲངས་སྐུལ་འདེད་གཏོང་རྒྱུ་དང་། རྣམ་གྲངས་ཆེ་གྲས་ཀྱི་རྒྱལ་སྤྱིའི་འགྲན་རྩེད་ཀྱི་རྒྱན་ཤོག་སྐུལ་སྤེལ་བྱེད་རྒྱུའི་ཐད་ཧེ་ནན་རྒྱན་རྩེད་ཟེར་བའི་བཤད་སྲོལ་ལོ་10་ཙམ་ཕྱིན་ཡོད་ཅིང་། སྔ་ས་2009་ལོར་རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གིས་ཧེ་ནན་དུ་ཡུལ་སྐོར་སྤྲོ་འཆམ་ལས་རིགས་འཕེལ་རྒྱས་གཏོང་རྒྱུའི་བསམ་འཆར་ཡི་གེའི་ནང་རྒྱན་ཤོག་འཕེལ་རྒྱས་གཏོང་རྒྱུའི་སྐོར་གསལ་ཁ་བསྟན་ཡང་། རྟ་རྒྱུག་འགྲན་བསྡུར་བཏོན་མེད་ཅིང་། 2014་ལོར་ཧེ་ནན་སན་ཡ་མཚོ་ཁུག་ཏུ་རྒྱན་ཤོག་རོལ་རྩེད་ཀྱི་སྐབས། སྐབས་དེར་འགན་འཁྱེར་མཁན་མི་བཞི་འཛིན་བཟུང་བྱས་ཤིང་། འོན་ཀྱང་རྗེས་ལ་ར་སྤྲོད་གསལ་པོ་མི་འདུག་ཟེར་གློད་གྲོལ་བཏང་ཡོད་པ་སོགས་ཀྱི་གནས་ཚུལ་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེ་ཁུལ་དུ་གནམ་ཐང་གསར་རྒྱག་ཆེད་བོད་མིའི་ས་ཞིང་གཞུང་བཞེས་གཏོང་བཞིན་པའི་སྐོར་ལ། བལ་ཡུལ་ནས་ཟླ་བ་སྒྲོལ་མ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེ་ཁུལ་དུ་རྒྱ་ནག་གཞུང་གིས་གནམ་ཐང་གསར་རྒྱག་གི་རྣམ་གྲངས་བཟོས་ཏེ་ཡུལ་མི་ཡི་ས་ཞིང་གཞུང་བཞེས་གཏོང་བཞིན་པ་ཡིན་ལེ་རེད་འགབ། བོད་ལྗོངས་གཞིས་རྩེ་གྲོང་ཁྱེར་ལྷ་རྩེ་རྫོང་ཆུ་ཤར་གྲོང་སྡེ་ཁོངས་སུ་གཏོགས་པའི་ཡུལ་ཤར་གྲོང་ཚོ་ཡི་ས་ཞིང་ཐོག་རྒྱ་ནག་གཞུང་གིས་གནམ་ཐང་གསར་རྒྱག་གི་རྣམ་གྲངས་བཟོས་ཏེ་ཡུལ་མི་ཡི་ས་ཞིང་ལ་རིན་པ་ཕྲན་བུ་སྤྲད་ནས་གཞུང་བཞེས་གཏོང་བཞིན་པ་ཡིན་ལེ་རེད་འགབ། དེ་ཡང་ཤེས་ཡུལ་ལྷ་རྩེ་ནས་ཡིན་པའི་མི་སྣ་ཞིག་གིས་འབྲེལ་ཡོད་གནས་ཚུལ་འགྲེལ་བརྗོད་གནང་དོན་ལ། ཡར་ཀླུང་གཙང་པོའི་ལྷོ་ཁོག་ལ་ལྷ་རྩེ་གི་ཤན་གོ་ཤན་མི་ཐང་ཆེན་པོ་མང་པོ་ཡོད་རེད། མི་ཐང་ཆེན་པོ་རྐྱང་རྐྱང་གི་ཞིང་ཁ་ཅི་རང་ཡོད་ས་མ་རེད། ཞིང་ཁ་ཐོབ་སའི་མིང་གོ་ལ་རྐྱང་ལུང་སྒང་ལབ་དགོས་རེད། ལྷ་རྩེ་ཤན་གི་ཞིང་ཁ་རྐྱང་ལུང་སྒང་ཟེར་སྒང་ལ་དཔེ་ཧ་ལས་པ་སྐད་གྲགས་ཆེན་པོ་ཡོད་རེད། ཞིང་ཁ་ཁོ་ཚོ་ལ་པད་ཤག་ཁོ་ལ་ཁྲི་80་90་ཟེར། ད་ཁྲི་80་90་གནས་སྐབས་མེད་དུ་ཕན་ཐོགས་ཀྱི་མ་རེད། དེ་ནི་རྦད་དེ་ལོང་རྒྱག་ག་དེ་འདྲ་ཡོད། ད་ཚ་ཡེ་ཉེན་ཁ་ཡོད་ས་རེད། འོ་དེ་འདྲས་འདུག་ད་2018་ད་ལྟ་བཤད་ཟེར་རོ། འོ་དེའི་སྐབས་སུ་ད་རྦད་དེ་ཁོ་རང་མེད་པ་ཟེར་ཟེར། ཞིང་ཁ་རྦད་དེ་ཁོ་རང་མེད་པ་ཟེར། གནམ་ཐང་ཟེར་ཟེར་རྒྱག་ག་རེད་ཟེར་གྱི་འདུག་གནམ་ཐང་། ལྷ་རྩེ་རྫོང་གི་ཉེ་འཁོར་ལ་ཞིང་ཁ་ཐང་ཆེན་གཞི་རྒྱ་ཆེན་པོ་ཡོད་པར་བརྟེན། ས་གནས་རྒྱ་ནག་སྲིད་གཞུང་གིས་ལོ་ངོ་བཅུ་ཕྲག་རིང་ཁུལ་འདིར་ཁང་པ་གསར་རྒྱག་གི་ལས་གཞི་གཉེར་ཏེ། ཡུལ་མི་ཡི་ས་ཞིང་ཕལ་ཆེ་བ་འཛུགས་སྐྲུན་འོག་ཤོར་ཟིན་པ་དང་། ད་ལོའི་ཕྱི་ཟླ་དང་པོ་ནང་བོད་རང་སྐྱོང་ལྗོངས་དང་གཞིས་རྩེ་གྲོང་ཁྱེར་གྱི་རྒྱ་གཞུང་དཔོན་རིགས་ཚོ་ཡིས་ལྷ་རྩེ་རྫོང་ཆུ་ཤར་གྲོང་རྡལ་གྱི་ཁོངས་གཏོགས་ལྕང་ལོ་མ་ཞེས་པའི་ཡུལ་མིའི་ས་ཞིང་སྟེང་གནམ་གྲུ་འབབ་ཐང་རྒྱག་རྒྱུ་ཡི་ཆེད་ཡུལ་མིའི་ས་ཞིང་ཕྱེད་ཀ་རེ་ལ་རྒྱ་སྒོར་ཁྲི་80་ནས་90་བར་སྤྲད་རྒྱུ་བྱས་ཏེ། ས་ཞིང་གཞུང་བཞེས་གཏོང་བཞིན་པ་ཡིན་ལུགས་སྐོར་འགྲེལ་བརྗོད་གནང་སོང་། ཕལ་ཆེར་རང་སྐྱོང་ལྗོངས་དང་གཞིས་ཀ་རྩེ་སྐྱོན་བརྗོད་ཞིག་ཡིན་ས་རེད། ལྷ་རྩེ་ཤན་ལ་གནམ་ཐང་རྒྱག་དགོས་རེད། ས་ཆ་ཁོ་རང་ལ་100,200་དེའི་ཚད་ཀྱི་མ་དེ་འདྲའི་སྐད་ཆ་ས་ཆ་རྒྱ་ཆེན་པོ་རེད། ཨ་ནི་སྤྲེའུ་ལ་ཁྲི་100་ཟིན་མ་ཟིན་དེ་འདྲའི་ལག་སྤྲད་ཡོད་ས་མ་རེད། དེ་འདྲའི་མཉམ་བཞེས་བཏང་ཡོད་ས་རེད། ད་རྒྱ་མི་སྤྱི་བཏང་དེ་འདྲ་ཞིག་ཡོད་ས་རེད། ཆུ་ཤར་གྲོང་རྡལ་གྱི་ཡུལ་མི་ཚོས་སྔར་ནས་ད་བར་ཕ་ཚ་བུ་རྒྱུད་ཀྱི་འཚོ་བ་བྱེད་ས་གཙོ་བོ་འདི་ས་ཞིང་ཡིན་རུང་། ལོ་ཤས་གོང་ནས་བཟུང་ཁུལ་འདིར་ས་ཞིང་ཕལ་ཆེ་བ་རྒྱ་གཞུང་གི་འཛུགས་སྐྲུན་འོག་ཤོར་ནས་ཡུལ་མིའི་རྒྱུན་ལྡན་གྱི་འཚོ་བ་ལ་གནོད་སྐྱོན་ཚབས་ཆེན་ཕོག་ཡོད་ནའང་། ཁུལ་འདིར་མ་འོངས་པར་གནམ་གྲུ་འབབ་ཐང་དང་མེ་འཁོར་ལྕགས་ལམ་གསར་རྒྱག་གི་རྣམ་གྲངས་ཡོད་ལས་བཅས་ལྷ་རྩེ་རྫོང་དུ་བོད་རང་སྐྱོང་ལྗོངས་གཞིས་རྩེ་གྲོང་ཁྱེར་གྱི་དབུས་རྒྱུད་དང་ གདང་ལ་ཡི་ནུབ་རྒྱུད་ལ་ཁེལ་འདུག་ཡོད་པ་འདི་བཞིན་གཞིས་རྩེ་གྲོང་ཁྱེར་གྱི་ནུབ་རྒྱུད་ལ་ཡོད་པའི་རྫོང་ཁག་བདུན་པོ་ལ་མདོ་སྨད་ཀྱི་འགྲོ་ལམ་ཞིག་རྒྱུག་འདུག་ཡོད་པ་དང་། ལྷ་རྩེ་རྫོང་གི་ཤར་ཕྱོགས་སུ་ས་སྐྱ་རྫོང་དང་། ལྷོ་ནུབ་སུ་དིང་རི་རྫོང་དང་མངའ་རིས་རྫོང་། བྱང་ཕྱོགས་སུ་མཐོ་སྨན་རྫོང་བཅས་ཁེལ་འདུག་ཡོད་ལུགས་སོགས། ལྷ་རྩེ་རྫོང་གི་ལྟེ་གནས་ཆུ་ཤར་གྲོང་རྡལ་གྱི་ཤར་ནས་གཞིས་རྩེ་གྲོང་ཁྱེར་བར་སྤྱི་ལེ་150་ཡོད་པ་དང་། ལྷོ་ནུབ་ནས་བོད་དང་བལ་པོ་ས་མཚམས་འགྲམ་བར་སྤྱི་ལེ་370་ཡོད་པ་འདི་བཞིན་ལམ་ཁ་འབྱེད་སའི་གཙོ་བོ་ཞིག་ཡིན་པར་བརྟེན། ལྷོ་བྱང་ནས་ཡོང་མཁན་གྱི་རླངས་འཁོར་ཡོད་ཚད་ཁུལ་འདིར་བརྒྱུད་དགོས་དུས། ཁུལ་འདིར་ཡུལ་སྐོར་སྤྲོ་འཆམ་པའི་རླངས་འཁོར་བརྗེ་པོ་རྒྱག་ས་དང་ཞག་སྡོད་གནས་ཚང་བྱེད་ས་ཡིན་ལུགས་བཅས། ཤེས་རྟོགས་བྱུང་བར་གཞིགས་ན། གཞིས་རྩེ་ཞི་བདེའི་གནམ་ཐང་འདི་བཞིན་གཞིས་རྩེ་གྲོང་ཁྱེར་བསམ་གྲུབ་རྩེ་ཆུས་ཀྱི་ཤར་ཕྱོགས་ལྕགས་མདའ་ཤང་གི་ཤར་ངོས་དང་། ཆུ་བོ་ཡར་ཀླུང་གཙང་པོ་ཡི་ལྷོ་ཕྱོགས་ཡོད་པ་དང་། 2009་ལོར་གནམ་ཐང་རྒྱ་སྐྱེད་བཏང་སྟེ། 2010་ལོ་ཡི་ཕྱི་ཟླ་10་པའི་ཚེས་19་ཉིན་འཕུར་སྐྱོད་ལམ་ལྷོང་བྱུང་ཡོད་ལུགས་རེད་འདུག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་མཁོ་གཏོང་བ་སྒྲོལ་མ་ཡིན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་གི་བོད་ཁང་དང་རམ་ནཱ་ཐ་ལྡི་ལི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་སྒོ་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སྐོར་བགྲོ་གླེང་གོ་སྒྲིག་གནང་བའི་ཐད། སངས་རྒྱས་རྒྱ་མཚོ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་འབྱོར་བྱུང་བ་འདི་གསན་རོགས་གནང་། སྤྱི་ཟླ་4་པའི་ཚེས་14་དང་15་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་བྱུང་ལྟེ་གནས་ཁང་གི་ཚོགས་ཁང་དུ་བོད་ཀྱི་ཁང་པ་དང་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་རཱ་མ་ནུ་ཇན་མཐོ་སློབ་གཉིས་ཀྱིས་མཉམ་འབྲེལ་ཐོག་གོ་སྒྲིག་གནང་བའི་འོག་ཏུ། འཇིག་རྟེན་འདིའི་ཐོག་གི་འགྲོ་བ་མི་རྣམས་ཀྱི་ཡ་རབས་སྤྱོད་བཟང་གི་རིན་ཐང་དང་འབྲེལ་ཏེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་མིའི་རིགས་ཀྱི་ནང་སེམས་ཀྱི་གཤིས་རྒྱུད་བཟང་བའི་རིན་ཐང་གི་རྣམ་དཔྱོད་གོང་མཐོར་ཇི་ལྟར་གཏོང་དགོས་པའི་སྐོར་ལ། འབྲེལ་ཡོད་ཀྱི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་བགྲོ་གླེང་དང་གོ་བསྡུར་སྦྱང་བཤད་སོགས་མཛད་ཡོད་པ་རེད། ཉིན་གཉིས་རིང་གི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ཉེ་བའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་གི་མི་རྣམས་ལ་སེམས་ཀྱི་འཕྲོད་བསྟེན་དགོས་གལ་ཆེ་བར་བཀའ་སློབ་གནང་བའི་དགོངས་དོན་གྱི་ཆ་ཤས་སུ། མིའི་རིགས་ཀྱི་སེམས་ཚོར་དང་འབྲེལ་བའི་བཟང་པོའི་རྣམ་དཔྱོད་ཀྱི་བྱེད་ལས་མངོན་དུ་གྱུར་བའི་རྣམ་པ་རྟོགས་ཐབས་ལ་གཞིགས་ཏེ། དེང་རབས་ཀྱི་ཚན་རིག་གི་ལྟ་བ་དང་མཐུན་པའི་རྒྱ་གར་གྱི་ཕུན་སུམ་ཚོགས་པའི་བསླབ་བྱ་དང་། ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན་གྱི་ལྟ་བ་ལ་སོགས་པའི་ལེགས་བཤད་དེ་དག་ལ་གཞི་རྒྱ་ཆེ་བའི་གྲོས་མོལ་ཞིག་ཡོང་ཐབས་ལ་དམིགས་ཏེ། བསམ་བློའི་རྣམ་གཞག་གི་ལྟ་བའི་སྐོར་ལ་སྦྱང་བཤད་མཛད་པ་ཞིག་ཡིན་པ་དང་། འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་སེམས་ཀྱི་རིན་ཐང་གི་ཡོན་ཏན་དེ་དོན་སྙིང་ལྡན་ཞིང་ཕུན་སུམ་ཚོགས་པ་ཞིག་ཡིན་པ་དང་། མིའི་སྤྱི་ཚོགས་ཀྱི་ནང་དུ་འཆམ་མཐུན་ཡོང་བར་བྱེད་པའི་སེམས་ཀྱི་འཕྲོད་བསྟེན་གྱི་བློའི་རྣམ་གཞག་དང་བྱེད་ལས་སོགས་ཀྱི་སློབ་ཚན་དེ་དེང་རབས་ཤེས་ཡོན་གྱི་ལམ་ལུགས་ནང་དུ་སློབ་ཁྲིད་གནང་གི་མེད་པ་རེད། ཡིན་ན་ཡང་འཛམ་གླིང་འདིའི་ཐོག་གི་དཔལ་འབྱོར་དང་ཆབ་སྲིད། ཁྲིམས་དང་སྒྲིག་གཞི་ལ་སོགས་པའི་སྤྱི་ཚོགས་གང་གི་ནང་དུའང་ཞི་བདེ་དང་འཆམ་མཐུན་བག་ཕེབས་ཀྱི་གནས་བབ་ཅིག་བསྐྲུན་དགོས་ན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་སེམས་ཀྱི་རིན་ཐང་གི་ལྟ་བའི་གོ་དོན་གསལ་རྟོགས་གནང་སྟེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་ཡ་རབས་སྤྱོད་བཟང་གི་ཤེས་ཡོན་ཇི་ལྟར་གོང་འཕེལ་གཏོང་དགོས་པ་དང་། ང་ཚོའི་སེམས་ཚོར་དང་འབྲེལ་བ་ཡོད་པའི་སེམས་ཀྱི་འཕྲོད་བསྟེན་དང་བསམ་བློའི་རྣམ་གཞག་གི་སྐོར་ལ་སེམས་ཁམས་རིག་པའི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་དང་བགྲོ་གླེང་གནང་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ལྷན་ཚོགས་ཀྱི་དམིགས་ཡུལ་དང་བརྗོད་གཞིའི་ནང་དོན་བཅས་ཀྱི་སྐོར་ལ་ལྡི་ལི་བོད་ཁང་གི་འགན་འཛིན་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་གསུངས་དོན། ད་ག་ནང་སྐྱབས་མགོན་ཆེན་དགོངས་པ་དེ་འདྲ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ཕྱག་ལེན་ལ་ཡང་ཐབས་སྐྱོ་ཏོག་ཏོ་བསྟར་གནང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ད་ལྟ་ག་ཚོད་ང་ཚོ་བོད་ཁང་ཆ་ནས་བྱས་པ་ཡིན། བོད་ཁང་གི་ཕྱོགས་ནས་ཨ་ནི་མཐོ་རིམ་སློབ་གྲྭ་ཁག་རེད། དཔེར་ན་ར་མ་ནུ་ཇན་ཀོ་ལེཇ་འོ་དེ་ཚོ་དང་ཨ་ནི་མཉམ་འབྲེལ་བྱས་བྱས་ག་ནང་ཡིན་སློབ་ཕྲུག་ཚོ་ལ་ཕར་ཡ་ཅིག་སྐྱབས་མགོན་ཆེན་དགོངས་པ་ག་རེ་ཡོད་པ་དེ་ཕར་སྤེལ་བྱས། ད་གཙོ་བོ་དེ་ག་ནང་ནང་པའི་ཆོས་སྤེལ་ནི་མ་རེད། ད་དེ་ག་ནང་ཡིན་བཟང་སྤྱོད་སྤེལ་བྱས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བྱས་ནས་བཟང་སྤྱོད་དེ་ཕར་སྤེལ་བྱས། དེའི་ཐོག་ནས་ད་མི་ཚོ་ག་ནང་ཡིན་ཅིག་ག་ནང་སེམས་པ་བཟང་པོ་ཡོད་འདི་ནི་ཕར་གོང་དུ་སྤེལ་དང་། དེའི་རྐྱེན་གྱིས་ཨ་ནི་ལྐོག་ཟ་རུལ་སུངས་མཚོན་པའི་འོ་ད་ག་ནང་ཡིན་ཅིག་སྤྱི་ཚོགས་ནང་དཀའ་ངལ་འཕྲད་དེ་ཚང་མ་ལོ་ཕར་དེ་ཉུང་དུ་འགྲོ་ཡ་བྱུང་། དེ་འདྲའི་ཅིག་རེད་པ་ཞིག་བརྒྱབ། དེ་བཞིན་དུ་འཛམ་གླིང་འདིའི་ཐོག་གི་སྤྱི་ཚོགས་ནང་དུ་དབུལ་ཕྱུག་གི་ཁྱད་པར་དང་བཀྲེས་སྐོམ་གྱི་སྡུག་བསྔལ། འདྲ་མཉམ་མེད་པའི་དབྱེ་བ་དང་འཐབ་འཛིང་གི་རྩོད་རྙོག་བཟོད་བསྲན་མེད་པའི་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་སོགས་ཁ་ཚ་དགོས་གཏུག་གི་གདོང་ལེན་བྱེད་དགོས་པ་ཁག་དེང་རབས་ཤེས་ཡོན་གྱི་སློབ་ཚན་ནང་དུ་བཞག་སྟེ་སློབ་ཕྲུག་དང་དགེ་རྒན་མང་ཚོགས་ཀྱི་གོ་རྟོགས་གསར་བ་ལེན་དུ་འཇུག་རྒྱུ་དེ་གལ་ཆེན་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། གསན་མཁན་རྣམ་པ་ཚོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཐེངས་འདིའི་ལས་རིམ་སྙན་སྒྲོན་ཞུ་བཞིན་དུ་ཡོད། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། སེམས་ལགས་ཀྱིས་འཕྲིན་ཐུང་ཕྱག་རོགས་གནང་བ། ལེ་ཚན་ངོ་སྤྲོད་དང་གསར་འགྱུར་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ལགས་དང་ཕྲན་བྱམས་པ་ཕུན་ཚོགས་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་ཁག་མུ་མཐུད་ནས་སྙན་སྒྲོན་ཞུ་ཡ་ལ། གླེང་མོལ་གྱི་ལེ་ཚན་ནང་སྙན་ངག་མཁན་དང་དངོས་བྱུང་གློག་བརྙན་བཟོ་སྐྲུན་གནང་མཁན་ལྗང་བུ་ལགས་ཀྱི་མཉམ་དུ། བོད་ཀྱི་དེང་རབས་ཀྱི་རྩོམ་རིག་སྐོར་དཔལ་ལྡན་རྒྱལ་ལགས་ཀྱིས་གླེང་མོལ་ཞུས་པ་དེ་བསྐྱར་དུ་གསན་རོགས་གནང་། བརྙན་འཕྲིན་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། སྤྱི་ལོ་1980འི་ནང་བོད་ནང་དུ་བྱུང་བའི་བོད་ཀྱི་རྩོམ་རིག་གསར་བའི་བྱུང་རིམ་དང་སྐབས་དེ་གའི་གནས་སྟངས། དེ་བཞིན་ཤུགས་རྐྱེན་སོགས་དང་འབྲེལ་ནས་སྙན་ངག་མཁན་དང་དངོས་བྱུང་གློག་བརྙན་བཟོ་མཁན་ལྗང་བུ་ལགས་དང་མཉམ་དུ་གླེང་མོལ་བྱེད་ཀྱི་ཡིན། ལྗང་བུ་ལགས་ཀྱི་སྐྱེས་མིང་ལ་རྡོ་རྗེ་ཚེ་རིང་ཟེར་ལ། ཨ་མདོ་མཚོ་སྔོན་སོག་པོ་རྫོང་ནས་སྐྱེས་ཤིང་། བོད་ནང་དུ་སློབ་གྲྭ་ཆེ་འབྲིང་ཆུང་གསུམ་སློབ་མཐར་ཕྱིན་པའི་རྗེས་སུ། དགེ་རྒན་དང་སྲིད་གཞུང་གི་དྲུང་ཡིག་རྩོམ་ཡིག་དུས་དེབ་ཀྱི་རྩོམ་སྒྲིག་པ། ཆེད་ལས་རྩོམ་པ་པོ་སོགས་ཀྱི་ཕྱག་ལས་མྱངས་ཡོད་པ་རེད་ལ། དེང་སང་ཡིན་ན་གཟི་མིག་དགུ་བ་རིག་གཞུང་བརྗེ་ལེན་ཚོགས་པའི་ཚོགས་གཙོ་གནང་བཞིན་ཡོད་པ་རེད། ད་ལྟའི་ཆར་ཁོང་ཧྥ་རན་སི་ལའང་གནས་སྡོད་བྱས་ནས་དངོས་བྱུང་གློག་བརྙན་སྐོར་གྱི་བཟོ་སྐྲུན་གྱི་ལས་དོན་སྒྲུབ་བཞིན་ཡོད་པ་རེད། དེ་རིང་རྩོམ་པ་པོ་ལྗང་བུ་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་ལ་བཀའ་དྲིན་ཆེ། དཔལ་ལྡན་རྒྱལ་ལགས་ཐུགས་རྗེ་ཆེ་ཞུ། ཨ་ནི་གཟིགས་མཁན་ལྷན་རྒྱས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་གཉིས་ཀྱིས་ཅིག་ལོ་རབས་80འི་ནང་བོད་ནང་ནས་བྱུང་ནས་རྩོམ་རིག་གི་སྐོར་བཤད་དུས་སྒང་ལ། དེའི་གི་རྒྱབ་ལྗོངས་དེ་ཡིན་ན་ད་ང་ཚོ་གི་མི་ཚེ་དེ་སློབ་གྲྭ་ལ་ག་འདྲ་སོང་བ་རེད། ད་80གི་སྔོན་ལ་ཕྱི་ལོ་1970འི་ནང་དེ་འདྲ་རེད། ཁྱེད་རང་ཡིན་ན་ཕྱི་ལོ་1970འི་ནང་ད་སློབ་གྲྭ་འགྲིམ་མཁན་གི་མི་གཅིག་རེད་དྲན། རེད། སྐབས་དེ་ཁྱེད་རང་གིས་ཅིག་སློབ་གསོ་མྱངས་ཡ་དེ་འདུག་ངོ་སྤྲོད་མདོར་བསྡུས་ཅིག་བྱེད་ར། རེད་རེད། ད་1970གི་འགོ། 71གི་བར་དུ་ང་སློབ་གྲྭ་ད་སློབ་སྦྱོང་འགོ་བཙུགས་བཏང་ཟིག་ད་སྐབས་དེ་རིག་གནས་གསར་བརྗེ་ཆེན་པོ་གི་དུས་རབས་དེ་དམིགས་བསལ་གི་དུས་རབས། དམིགས་བསལ་གི་ནང་གི་དམིགས་བསལ་གི་དུས་རབས་ཡིན་ཏེ། རེད། བོད་གི་ཡིན་མང་ནི་བོད་ཡིག་སློབ་ས་མེད་ནི་དེ་མོ་ཟིག་ད་ཅི་ང་ངའི་ཕ་ཡུལ་དུ་བོད་ཡིག་ཟིག་སློབ་ས་ཡོད་ནི་དེ་མོ་ཟིག་སློབ་ཆུང་ནས་ཅིག་བོད་ཡིག་ཟིག་སྦྱངས། དེའི་རྗེས་ནས་ལོ་གཅིག་གཉིས་ནས་ད་དམའ་འབྲིང་ཟེར་གོ་ནོ་མཐོ་འབྲིང་ཟེར་གོ་ནོ་ཁ་ཚང་ད་རེབ་གོང་གི་དེ་སྐབས་མི་རིགས་དགེ་ཐོན་སློབ་གྲྭ་ཟེར། བོད་ཡིག་རྨང་གཞི་ཡེད་གོ་ནོ་གི་དེ་མོ་སློབ་གྲྭ་ཟེར་གོ་ནོ་སོང་བོད་ཡིག་སྦྱངས། ད་སློབ་མཐར་ཕྱིན་ལ་ཡོད་དུས་དུས་ཚོད་དེ་ད་79གི་རྫ་ནས་ཅིག་སྲིད་ཇུས་ཅིག་ཟིག་གུ་ཡངས་སོང་བས། རྩོམ་རིག་གསར་བ་དར་གོ་ནོ་ཟེར་གོ་ནོ་དེ་འགོ་འཛུགས་གོ་ནོ་དུས་ཚོད་དེ་ཁེལ་ཏེ་ད་སློབ་གྲྭ་མཐར་ཕྱིན་གོ་ནོ་དེ་ཉི་མ་ཐུག་སོང་ནས་དེ་མོ་ཟིག་རེད། རེད། ད་དེ་གཞུག་ནས་ཡིན་ན་ཁྱོད་རྩ་བའི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་སློབ་སྦྱོང་ཟིག་རེད། རེད། དེའི་སྔོན་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་མ་སོང་སྔོན་ན་ཁྱེད་རྩོམ་འབྲི་གོ་ནི་ལ། ད་ང་རྨ་ལྷོ་མི་རིགས་དགེ་ཐོན་སློབ་གྲྭ་ཟེར་གོ་ནོ་དེ་ནང་སློབ་མ་ཡིན་དུས། དང་པོ་གི་རྩོམ་ད་ཚགས་པར་ལ་ཀ་བཏོན་ནི་རེད། དེ་དུས་དེ་དུས་མེད་གི་མོ། རེད། ཚགས་པར་གཙོ་བོ་དེ་མཚོ་སྔོན་བོད་ཡིག་ཚགས་པར་ཟེར་རྒྱུ། བོད་ལྗོངས་ཉིན་རེའི་ཚགས་པར། དེ་རྩོམ་རིག་གི་ལེ་ཚན་ཟིག་བདུན་ཕྲག་གཅིག་དང་ཡང་མིན་ན་ཟླ་བ་གཅིག་ག་ཅིག་ལེ་ཚན་ཟིག་ཡོད་ན་དེ་ནང་དེ་གི་བཏང་ནི་རེད། དེ་ད་དངོས་གནས་བཤད་ན་དེ་རེད། འདི་སློབ་འབྲིང་གི་སྦྱོང་ཚན། བོད་ཡིག་གི་འཛིན་གྲྭ་གི་ནང་གི་སྦྱོང་ཚན་དགེ་རྒན་གི་ཅིག་རྩོམ་ཟིག་ཁ་བྱང་ཟིག་སྤྱི་ལས་འབྲི་རྒྱུ་ན་འདྲ། ཡོད་ཡོད་ཡོད། ཡང་ན་ཐ་སྙད་ཁ་ཤས་བྱིན་བཏང་ངས་དེ་ཅིག་ཚིག་སྒྲིག་ཟིག་རང་ང་ཟིག་བྲིས་བཏང་ན། ད་ཚིག་སྒྲིག་རང་ང་ཟིག་ཅིག་རྩོམ་ཟིག་བརྩི། དེ་ཁ་བྱང་ཟིག་བཏགས་ཡས་རྩོམ་བསྐུར་རེ་ད། ད་ཚགས་པར་ལ་ཁ་ཐོན་ནོ་ན་ཅིག་རྩོམ་རིག་གི་ནང་འཛུལ་བཏང་ནི་གི་ཅིག་ཚད་གཞི་ནས་འགྲོ་ལོག་སོང་ནི་ད། རེད་རེད། ང་རང་དེ་མོ་ཟིག་བརྩིས་ད་དེ་ནས་འགོ་ཚུགས་ནི་རེད། དེ་ལོ་17་དེ་མོ་ཟིག་རེད། ང་འཛིན་གྲྭ་མཐར་ཕྱིན་ནི་ལོ་18་རེད། རེད། ད་སློབ་མ་གི་སྦྱོང་ཚན་གི་དེ་འགོ་ཚུགས་སྟངས་ཟིག་རེད། རེད་རེད། ད་ད་ཅི་ངས་ངོ་སྤྲོད་ཞུ་བ་ནི་ཁྱེད་རང་གི་དངོས་མིང་ལ་རྡོ་རྗེ་ཚེ་རིང་ཟེར་གི། ད་ཡིན་ན་ཡོངས་གྲགས་གི་བཤད་དོན་ནི་ལྗང་བུ་ལྗང་བུ་རེད་ཚང་མ་གི། དེ་རིགས་ང་དེ་རིང་ངས་བཅར་འདྲི་བྱས་ར་ལྗང་བུ་ཟེར་ནས་ཚིག་དེ་བེད་སྤྱོད་གཏོང་གི་ཡོད། ཁྱོད་ལྗང་བུ་ཟེར་ཡ་གི་མྱིང་དེ་ཆི་གེ་ཐོགས་སོང་ན་ཡང་། རེད། ད་དེ་དང་པོ་ངའི་མྱིང་ལྗང་བུ་མ་རེད། དང་པོ་དང་པོ་ངའི་རྩོམ་འབྲི་གི་དེ་ད་རྡོ་རྗེ་ཚེ་རིང་ཟེར། རེད། རྡོ་རྗེ་ཚེ་རིང་ཟེར་དེ། ད་ཚགས་པར་ལ་ཀ་རྩོམ་ཟིག་ཐོན་ན་རྡོ་རྗེ་ཚེ་རིང་ཟེར་དེ། དེ་དུས་ང་སློབ་གྲྭ་ནང་ན་དགེ་རྒན་ཟིག་རྡོ་རྗེ་ཚེ་རིང་ཟེར་ནི་ཟིག་ཡོད། དང་པོ་ད་བོད་ཡིག་གི་དགེ་རྒན་བཀའ་དྲིན་ཆེ་ཤོས་དེ་རེད། དེ་ང་མྱིང་ཚིག་ཟིག་བཤད་བཤད་བཏང་སོང་། ཁྱོད་འདི་མོ་རྩོམ་ཐུབ་ཆོག་ཟེར་དང་ཡིན། སློབ་གྲྭ་དེའི་དགེ་རྒན། སློབ་གྲྭ་དེའི་རྡོ་རྗེ་ཚེ་རིང་གིས་བྲིས་ཟེར་ན་ངས་བྲིས་ནི་རེད་འདོད་ཀྱི་རེད། དེ་ན་དེ་ཡང་ངོ་མ་ར། དེ་ནི་བོད་ནང་ད་བོད་ནི་མྱིང་རིགས་འདྲ་མང་གི་མོ། རྡོ་རྗེ་ཚེ་རིང་ད་གྲངས་མེད་པ་ཡོད་ཀྱི་ར། རེད། དེ་ལྟ་ན་ད་དེ་དུས་ཀྱི་མི་ཚང་གི་མྱིང་འདོགས་ཀྱི་ཁྱིམ་ཚང་གི་མྱིང་འདོགས་ཀྱི་ན་འདྲ་ཅིག་ཅིག་དེ་མོ་མེད་གི། སྡེ་བ་གི་མྱིང་འདོགས་སུ་ལྟར་ཅིག་ཉུང་གི། མཚང་མྱིང་འདོགས་ག་བོད་གི། རེད། མཚང་མྱིང་ཟེར་ཡང་མི་འདོགས་གི་མོ། མྱིང་འདོགས་ད་མེད་ན་ད་ངའི་ཕ་ཡུལ་གི་ས་ཆ་ཟིག་གི་མྱིང་། རི་ཟིག་གི་མྱིང་། ད་ཆབ་བྲག་ཟེར་གོ་ནོ། ད་ཡིན་རྒྱུ་ད་ཆབ་བྲག་ཡིན་ཆབ་རག་ཡིན་གོ་གི། རེད། ཆབ་བྲག་རྡོ་རྗེ་ཚེ་རིང་ཟེར་དེ་བྲིས་ནི་རེད། དེ་བྲིས་ཡང་ཆབ་འགག་རྡོ་རྗེ་ཚེ་རིང་ཟེར་ཟིག་ཐོན་དང་ད། ཡོད། ཆབ་ཆ་འགག་གི་དོན་ཉེ་ད་ཕ་ཡུལ་ཁ་ཁ་རེད། ཐག་རིང་གི་ཟིག། དེ་ཡིན་ན་ཡང་ཕན་ཚུན་ནོར་གི་འདུག་གི། མྱི་ཟིག་ཐུག་ན་ཆབ་འགག་ཟེར་ན་ཆབ་བྲག་ཟེར་ན་རྩོམ་བཟོ་བྱ་དེ་འདི་ཆབ་བྲག་རྡོ་རྗེ་ཚེ་རིང་ཟེར་ན་ཆབ་འགག་གི་དེ་སྐད་ཆ་བཤད་ཡོང་དུམ་ཟེར། དེ་ཡིན་ན་རང་གི་མུ་མཐུད་ལས་ཆབ་བྲག་ཟེར་གི་འདི་མུ་མཐུད་ལས་བསྡད་ནི། དེ་ནས་ང་སློབ་གྲྭ་ཆེན་མོ་སོང་དུས། ད་སློབ་གྲྭ་ཡིན་དུས་ཚོད། སྦྲང་ཆར་རྩོམ་རིག་ངས་རྩོམ་མང་ང་ཟིག་མཉམ་དུ་བཏང་བཏང་བ་རེད། སྦྲང་ཆར་གི་རྩོམ་སྒྲིག་ཁང་གི་ང་ཡི་གེ་ཟིག་ཡོང་ཐལ། ལ་ཁ་ཐེབས་རྩ་བཟོ་རྒྱུ་ཡི་བྱུང་ན་ད་ཡིག་གཟུགས་དེ་སྦྲང་ཆར་གི་སྐབས་ཐོག་དེའི་རྩོམ་སྒྲིག་པ་ད་སྐུ་ཞབས་འགྱུར་མེད་ཀྱི་ཡིག་གཟུགས་ནི་ཟིན་ད་ངས་ཤེས་གི། དུས་དེབ་གཅིག་གི་ལ་ཁ་ཁྱོད་རྩོམ་གཉིས་འགོད་དགོས། གཅིག་སྙན་ངག་ཡིན། གཅིག་ལྷུག་རྩོམ་ཡིན། རྩོམ་པ་པོ་གཅིག་དུས་དེབ་གཅིག་གི་ལ་ཁ་ཡོང་ན། ད་ལྟ་ཅི་སོང་ཅིག་ཡང་ན་ཅིག་སྒེར་གྱི་འབྲེལ་བ་ཟེར་ཡང་ན་ཅིག་མ་ཡོད་པ་ཟིག་རེད། ཁྱོད་དེ་མོ་གི་སྨྱུག་མིང་ཟིག་བཏགས་ན་ཆོག་གི་ཟིག། དེ་དང་ད་ངའི་འཛིན་གྲྭ་ནང་ནས་སློབ་གྲྭ་རུ་འཛིན་གྲྭ་ནང་ནས་རོགས་པར་གི་བར་ནས་ཁ་བརྡ་ཡིན། ང་མྱིང་ཟིག་འདོགས་གི། མྱིང་ལས་སླ་མོ་ད་ཅིག་ཀ་ཁ་ཟེར་གྱི་ན་ར་ཅིག་དེ་མོ་ཟིག་ཅི་ཟིག་ཧྲ་གི་ཟིག། སློབ་གྲོགས་གི་ཤོག་ལ་ཁ་བྲིས་དང་འཛིན་གྲྭ་ནང་ནས་ཁ་བརྡ་ཡིན། ཤོག་ཟིག་འཐེན་ནི་དེ་ལ་ཁ་ལྗང་བ་ཟིག། ད་ལྟ་ངའི་སློབ་གྲོགས་ཟིག་གི་ནས་ནི་རེད། སྐབས་དེར་འགྲེལ་བཤད་ཟིག་བརྒྱབ་ནི་ཟིག་ཅིག་དེ་མོ་ཟིག་ད་འོ་ད་འདི་འགྲིག་གི་ཟིག་ཅིག་ཉམ་ཆུང་ཟིག་ཡང་ཡིན་ནས། ད་གི་ཁྱེད་བཤད་ན་སློབ་གྲོགས་ཆ་ཚིག་གི་མྱིང་མང་ང་ཟིག་བྲིས་བཏང་ངས་ཆོག་ཚིག་ད་ང་ཁྱེད་ནང་ཁུལ་འཐེན་ནོ། ད་གི་ང་དེ་འགྲེལ་བཤད་རྒྱག་དགོས། སློབ་གྲོགས་དེ་ང་འགྲེལ་བཤད་ཟིག་བརྒྱབ་ནོ། དེ་གི་ད་ངས་ཚོ་ཐང་ཁེལ་ད་ད་གི་ནི་ད་ལྗང་བོ་ངས་གཙོ་བོ་ཡིན། དེ་མིན་ད་ངས་གཞན་པ་ཡང་ཅིག་རལ་གྲི་ཟིག་དེ་མོ་ཟིག་བཀོལ་མྱོང་། ཅིག་རྨོངས་གྲོ་ཟིག་དེ་མོ་ཟིག་བཀོལ་མྱོང་། ད་ལྟ་ད་དོན་གྲུབ་རྒྱལ་གི་རང་གྲོ་ཟིག་བཀོལ་ནི་ཅིག་གྲོ་ཟིག་ཅིག་ད་ཧ་ཅིག་དེ་མོ་ཟིག་ནས་ཅིག་ཡོང་ནོ་ཡང་། རེད་རེད། དོན་གྲུབ་རྒྱལ་ད་ཅིག་ད་རུ་ཀ་རང་གྲོ་འདྲ་པོ་དེ་མོ་ཡིན་ན་ཐང་རེད། ང་ཡིན་ན་ད་ཅིག་རྨོངས་ང་ཟིག་གྲོ་སོང་ནི་ཟིག་རེད་རེད། ད་ལྟ་དེ་མོ་ཟིག་ཡོང་ན། ད་གང་ལྟར་ཀྱང་ང་ཚོ་འདི་ལྟ་ཉིན་མང་ང་ཟིག་གི་ཧ་ཅི་རྡོ་རྗེ་ཚེ་རིང་ཟིག་ཤེས་བོ་ཁྱི་མ་རེད། ད་ལྗང་བོ་ལྗང་བོ་ཟེར་ཡ་དེ་ད་ཁྱོད་མྱིང་གི་ལོག་ཡོང་ནི་རེད། གང་ལྟར་ཀྱང་། རེད། ད་ཁྱེད་རང་ཡིན་ན་ཅིག་ཕྱི་ལོ་1980ནང་ང་བོད་ཀྱི་དེང་རབས་རྩོམ་རིག་གི་ནང་ང་ད་ཅིག་འབྲེལ་ཡོད་མི་སྣ་ཟེར་ན་རེད། ཤུགས་རྐྱེན་ཡོད་མཁན་མི་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད། རྩ་བའི་ཅིག་དེང་རབས་རྩོམ་རིག་ཟེར་ཡ་དེ་ད་མཚན་འཇོག་ས་ད་འདྲ་མི་འདྲ་ཅིག་ཡོད་ནི་རེད། ཡིན་ན་དེ་རུ་དེ་ཡོང་ཡ་དེ་མང་ཆེ་ཤོས་དེ་ད་ཅིག་རྩོམ་འབྲི་ཡ་དེ་དུས་དེབ་དེ་འདྲའི་ནང་བཀོད་ས་ཡོད་པ་ཅིག་དང་། དེའི་གི་སྤྱི་ཚོགས་ནང་ཁྱབ་ཐུབ་ཡ་ཅིག་བྱུང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། དེ་ངོས་འཛིན་བྱེད་ཀྱི་ཡོད་ན་ཡོང་ཡ་དེ་ཡིན་ན་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་སྦྲང་ཆར་ཟེར་ཉོ་དེ་གཉིས་ཀ་རེད་ལ། དེ་གཉིས་ཀའི་ཤུགས་རྐྱེན་ནུས་པ་འདྲ་མོ་ག་འདྲ་ཞིག་ཐོན་ཡོད་རེད། ད་ལོ་རབས་80གི་དེ་ནས་ཕལ་ཆེར་རྩོམ་རིག་གི་སྐོར་ཤུགས་ཆེ་ནོ་གི་བོད་ཀྱི་རྩོམ་རིག་སྒྱུ་རྩལ་ད་ལོ་གཅིག་གི་ཕལ་ཆེར་སྔ་ན་ཐོན་ནང་ད་80ཡིན་བསམ་བསམ་ཟིག་དྲན་གི་འདུག་སྐབས་དེ་དུས་ང་སློབ་གྲྭ་རེད། སློབ་གྲྭ་ད་མཐར་ཕྱིན་རྒྱུ་དེ་སྔ་ན་དངོས་སྦྱོང་ཟེར་ཏེ་འགྱོ་གོ་ནོ། ང་ཅག་ས་ཆ་གཞན་པ་ཟིག་དངོས་སྦྱོང་སོང་དེ་ད་སྦྲག་ཐོག་ནས་བསྐུར་ཡོང་ནོ་དེ་ང་ཅག་འཛིན་གྲྭ་མཐོ་ཤོས་ཡིན་ནོ། ད་དངོས་སྦྱོང་གི་ས་ཆ་དེ་ཁྱེད་རང་ད་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་ད་བོད་ཡིག་གི་དུས་དེབ་ཟིག་ཡོད་གི་ཟེར། ད་ངས་དེ་དྲན་པ་དང་པོ་དེ་ཀོ་ཅིག་རྒྱབ་ཕྱོགས་ཟིག་ཅིག་ཉམས་ངན་གཉིས་པ་དེ་ཀོ་ད་ང་ལ་ཁ་ན་མཆོད་པའི་ལྷ་མོ་ཟེར་ན་ཅིག་དེ་མོ་ཟིག་ནས་དེ་མོ་ཟིག་དྲན་གི། དེ་གི་ད་དེ་མུ་མཐུད་ཡོང་དགོས་ནི་དེ་དང་པོ་རེད། དེ་འདྲ་མོ་ད་སྦྲང་ཆར་རེད། སྦྲང་ཆར་ཀྱང་དང་རྩོམ་རིག་ཤ་སྟག་མ་རེད། ཞིབ་འཇུག་གི་སྐོར་འདྲ་ཡོད་ནི། གཞན་པ་གི་ངོ་སྤྲོད་ཤེས་བྱ་གི་སྐོར་འདྲ་ཡོད་ནི། ད་རྩོམ་རིག་གཙོ་བོ་ཡིན་ནི་དེ་མོ་ཟིག་རེད། ད་འདི་གཉིས་ཀ་ཅིག་གཡུལ་ས་གཉིས་ན་འདྲ་ཟིག་གཅིག་མདོ་སྨད་ན་ཡོད་ནི། གཅིག་དབུས་གཙང་ན་ཡོད་ནི། དེའི་བར་དུ་ད་ལུང་བ་སོ་སོ་ནས་ཅིག་དཀར་མཛེས་ཡིན་ན་འདྲ། གཞིས་ཀ་རྩེ་ཡིན་ན་འདྲ། ལྷ་ས་གྲོང་ཁྱེར་ཡིན་ན་འདྲ། ད་ཀན་ལྷོ་གི་ཕྱོགས་ནས་ས་ཆ་སོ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 ་ནས་ཅིག་དུས་དེབ་རེ་ཅིག་ལོ་ཁ་ཤས་གཉེར་གོ་ཁ་ན་ར་ཐེངས་རེ་གཉིས་གཉིས། ཐ་ན་མགོ་ལོག་ར་དེར་དེ་ན་ཅིག་ཤ་བོ་ཁ་ཆ་ད་དེ་མོ་དེ་ཅིག་གཉེར་གི་ཡོད་ས་རེད། ད་རྒྱུན་རིང་ངེ་བསྡད་བཏང་ནོ་ཅིག་ནུས་པ་ཆེ་ཤོས་དེ་ནུས་པ་ཅིག་རེད་བསམ་གི་ཡོད་ངེས། ད་དེའི་སྒང་ལ་ཧད་ཐུབ་སོང་ན་ཅིག་ད་དེ་ནང་ཞུགས་བཏང་ནོ་གི་ཆུ་ཟིག་ཡིན་ན་ཆུ་ལྷག་ཟིག་ཆུ་ཆེན་ནང་བཞུར་སོང་ནོ་གི་ཅིག་རྣམ་པ་ན་འདྲ། དེ་སྐབས་ད་ཕལ་ཆེར་མྱི་ཟིག་གི་རྩོམ་ཐེངས་མ་གཉིས་ཧད་འཇོག་རྒྱུ་ན། ད་ཚང་མ་གི་མྱིང་ད་ཕལ་ཆེར་ཡིན་ན་ཡོད་ཀྱི་རེད། རེད་རེད་རེད། རྩོམ་གསུམ་ཧད་བཏང་ན། ད་རྩོམ་པ་པོ་ཅིག་ཚང་མ་གི་ཤེས་ནོ་གི་ དེ་ཡིན་དུས་ང་ད་སྐབས་དེ་ལ་ཅིག་སློབ་གྲྭ་ཆེན་མོ་ནང་ནས་སློབ་མ་ཡིན་ན་རེད། དེ་ཚོ་གི་ད་ཅིག་དེ་གཉིས་ཀྱི་ནང་རྩོམ་ཅིག་ཧད་ཐུབ་གི། སྙན་ངག་ཅིག་འདོན་ཐུབ་གི། དེ་ཅིག་བརྩོན་འདུན་ཅིག་ཡོད་པ་ཚོ་བ་འདྲ་བོ་ཅིག་འདུག་དེ་འདྲའི་ཨ་རེད། དེ་ཡིན་སྲིད་པ་རེད། གཅིག་ནི་ད་ཅིག་བྲིས་བཏང་ན་ཧད་བཏང་ན་ཡང་དགའ་ནས་ཅིག་རེད། སྤྱིར་བཏང་འབྲི་ནི་འདི་མང་གི་ཅིག་ཤེས་རང་ད་འདྲ་མི་འདྲ་ཅིག་སྙན་ངག་གི་ཚིག་ན་འདྲ་གཏམ་དཔེ་གི་ཚིག་དེ་དུས་མཚོ་སྔོན་མང་ཚོགས་ཀྱི་སྲིད་དུ་ར་སྔ་ནི་རེད། རེད་རེད། དེ་དུས་ན་ཡང་དམངས་ཁྲོད་ཀྱི་རིགས་དེ་ཁ་ཤས་དེ་དགའ་ག་དེ་མོ་འཚོལ་བསྡུ་ཡེད་གོ་ནི་རང་གི་དེའི་རིགས་འབྲི་གོ་ནི་ད་ཁ་ཤས་ཡང་ཅིག་གསར་རྩོམ་གི་རྣམ་པ་ཡོད་ནི་དེ་མོ་ཡིན། ད་དེ་ལ་ཁ་ཧད་རྒྱུ་དེ་དམིགས་ཡུལ་གཅིག་རེད། དེ་ཧད་བཏང་ན་གཅིག་ནས་ཅིག་མྱིང་ཟིག་ར་ཅིག་དེ་མོ་ཟིག་ད་ཅིག་ཉེ་གི་གཞོན་ནུ་དགའ་ཕྱོགས་རུང་། རེད། གཉིས་ནས་རྩོམ་ཡོན་འགྲན་དུ་སློབ་མ་ཚོ་ནི་ད་དཔལ་འབྱོར་ཞིག་ཕན་ཐོགས་གི། དེ་ནས་གྲོགས་པོ་སྒྲིག་རྒྱུ་ཕན་ཐོགས་གི། རྩོམ་པ་པོ་ཟིག་ཡིན་དང་ན། ད་ང་ས་ཆ་ཟིག་འགྱོ་རྒྱུ་ན་ར། ཨོ་ས་ཆ་དེ་སོང་ན་ང་དེ་ན་རྒྱལ་ཁབ་སོང་ཡོད་ཟེར། ཅིག་ཅིག་སོང་ན་དེ་ན་ང་སུ་ཡོད་ཟེར། ད་དེ་སོང་དུས་ང་དེ་སོང་ནས་ཁྱོད་སྣེ་ལེན་ཡེད་རྒྱུ་དེ་ཁྱོད་འགན་ཁུར་འདྲ་འདྲ་ཟིག་ཅིག་ངོ་ཤེས་མ་ཤེས་ཅིག་སེམས་ཐག་ཉེ་ནས་ཅིག་ད་ཨ་ནི་ཆི་ཟེར་གོ་ནས་ཐུན་མོང་གི་ལས་དོན་ཟིག་ཡོད་ཟེར་ནས་ཅིག་ད་དེ་མོ་ཕྱོགས་ཡོང་བ་ཟིག་ནས་ཅིག་ཁེ་ཕན་གི་རང་བཞིན་ར་ཡོད་ནས། དགའ་ཕྱོགས་ར་ཡོད་ནས། ཅིག་འགན་ཁུར་ཟིག་ར་ཡོད་ནས། ཅིག་གསར་རྩོམ་གི་སྤྲོ་སྣང་ར་ཡོད་ནས། ད་ཅིག་དེ་མོ་ཟིག་རྣམ་པ་ན་འགྱོ་བ་ཁ་ཟིག་རེད། རེད། ད་གསར་རྩོམ་ལབ་དུས་གང་ལ་ཅིག་ད་ ལོ་རབས་80ནང་བྱུང་བ་ཞིག་ངོས་འཛིན་བྱས་ཡིན་ན་ཅིག་དེ་གི་དངོས་གནས་རྒྱབ་ལྗོངས་འདྲ་བོ་རྩོམ་པ་པོ་དེ་ཚོ་གི་ཅིག་བརྗོད་གཞི་ར་དེ་ཚོ་ག་རེ་འདྲ་བོ་གི་སྐབས་དེ་ལ། ད་ལྟེ་བ་ནི་ངས་སྒྲུང་ཐུང་ཐུང་ཟེར་ན། རེད། ངས་གཞིག་ཟིན་ནས་ད་འགྱུར་མེད་ཟེར་གོ་ནོ་དེ་སྦྲང་ཆར་དང་པོ་འཛུགས་ནོ། དེ་ངས་དང་པོ་སྦྲང་ཆར་འཛུགས་སོ་གི་སྐོར་ཟེར་གྱི་ཡོང་ད་དེ་ཁ་ཆ་ཆི་ཟེར་གི་ཟེར་ན། དེའི་སྐབས་དེ་སྤྱིར་བཏང་བོད་ཀྱི་རྩོམ་རིག་ཟེར་ན་གོ་མྱོང་ན་ཐང་ད་ཀྱི་ཆབ་སྲིད་ཀྱི་དཔེ་ཆ་མ་ད་མ་ཁེ་སི་ཅན་པོ་ལིང་འདི་མའོ་ཅན་པོ་འདི་གསུང་རྩོམ་དེ་མོ་ནང་ཡོད་ཁ། ཡིག་ཆ་ནང་ན་ར་ཡོད་ཁ། རྩོམ་རིག་ཟེར་ན་ཆི་ཟིག་རེད་ཟེར་ན་ཕལ་ཆེར་ལབ་རྒྱུ་ཐུབ་ནི་མེད་གི། ལྷུག་རྩོམ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན་བཤད་རྒྱུ་མེད་གི། སློབ་གྲྭ་ནང་གི་དགེ་རྒན་ནས་བཏང་ནོ། དེ་མོ་ཟིག་ཟེར་ན་བཤད་རྒྱུ་མེད་གི། ཕལ་ཆེར་དེ་མོ་ཟིག་རེད། ད་དེ་མོ་ཟིག་གི་རྨང་གཞི་ལ་ཁ་ནས་ད་ཡོང་ཁུངས་གང་ནས་ཡོང་དགོས་ནི་ཟེར་ན། དེའི་སྐབས་ཀྱི་བོད་ཟིག་ཚང་མ་རྒྱ་ཡིག་ཐབས་ཆག་ཟིག་ཤེས་གི་མོ། ད་བོད་ཡིག་ར་དྲང་མོ་བཤད་ན་ཐབས་ཆག་ཟིག་ཤེས་གི། ད་ཐབས་ཆག་ཟིག་ཐབས་ཆག་ཟིག་བསྒྱུར་གོ་ནོ་རྣམ་པ་དེ་ནས་དེ་བོད་ཀྱི་ད་དེང་སང་བཤད་གོ་དང་དེ་རྨང་གཞི་དེ་དེ་རེད། རྒྱ་ཡིག་ཐབས་ཆག་ཟིག་ཤེས་ནོ་བོད་ཡིག་ཐབས་ཆག་ཟིག་ཤེས་ནོ་ཐབས་ཆག་ཟིག་ནས་ཐབས་ཆག་ཟིག་ཅིག་ད་ལྟ་བ་ཟེར་ན་འདྲ་ཅིག་ལག་རྩལ་ཟེར་ན་འདྲ། ཉམས་མྱོང་ཟེར་ན་འདྲ་ཅིག་དེ་མོ་ཟིག་བསྒྱུར། ད་རང་གི་ཁ་ཤས་ཟིག་ཡང་རང་གི་ཡིག་རྩལ་ཧྲ་ནོ་ར་ཅིག་ཡི་གེ་མི་ཧྲ་ནོ་ར་ངག་གི་རྩལ་ཧྲ་ནོ་དེ་མོ་ཡིན་ན་ཡིག་ཐོག་ཧ་ཡི་ད་དེ་མོ་ཟིག་ཡོང་གི་འདུག་གི། རེད། ད་དེ་གི་རྒྱབ་ལྗོངས་ཧ་ར་ད་དེ་གང་ལ་ཁྱེད་རང་སེམས་དུ་སློབ་གྲྭ་འགྲོ་རྒྱུ་ད་ཚོ་ཅིག་རྒྱ་ཡིག་གི་ད་གང་ལ་གང་འཚམ་ཟིག་ཤེས། རྒྱ་ཡིག་གི་རྩོམ་རིག་དེ་འདྲ་ཅིག་ཀློག་ག་ཅིག་དེ་ཅིག་དེ་གང་ལ་ཅིག་རྒྱ་ཡིག་ནང་ནས་ད་ཅིག་སྙན་ངག་ཟེར་ཡ་ར་ཅིག་ལྷུག་རྩོམ་ཟེར་ཡ་ར་དེ་འདྲ་ཡོང་དུས་ག་རྒྱ་ཡིག་གི་རྩོམ་གི་ཤུགས་རྐྱེན་ག་འདྲ་ཅིག་ཐེབས་ཡོད་བསམ་གི་འདུག་སྐབས་དེ་ལ། ཤུགས་རྐྱེན་དེ་རང་བཞིན་ཐེབས་ཀྱི་ཡོད་ཀྱི་རེད། ད་ཡིན་ན་དེའི་སྐབས་ངའི་ཚོར་བ་ཟིག་མང་ཆེ་བ་གི་ཤུགས་རྐྱེན་ཐེབས་སྲིད་པ་དང་ཐེབས་ཀྱི་ཡོད་པ་དེ་འགོག་རྒྱུ་གི་ཐབས་ཤེས་ཁྱོད་རང་གི་སྐད་ཀྱི་ནང་ནས་དེ་ལྟ་བ་ཟིག་བླངས་བཏང་ན་ར་རང་གི་སྐད་ཀྱི་རྨང་གཞི་ཡོད་ནོ་གི་རྩལ་དེ་དགོས་རྒྱུ་གི་དེ་རྩ་དགོས་ནི་མང་གི། ར་ད་ཆི་མོ་ཟིག་ག་ཐོན་ཡོད་ན་ར་ཤུགས་རྐྱེན་ཆི་མོ་ཟིག་བཀག་ཡོད་ན་ཤུགས་རྐྱེན་ཆི་མོ་ཟིག་ཐེབས་ཡོད་ན་གི་དེ་ད་ཞིབ་འཇུག་པ་ཟིག་གི་འདི་བརྗོད་ན་ཅིག་ངས་དེ་གྲངས་ཀ་ཅང་མ་མྱོང་། ད་ང་ཡིན་གྱི་ན་བརྩམས་སྒྲུང་གི་སྐོར་ཡིན་གྱི་ན། བོད་ཡིག་བརྩམས་སྒྲུང་ཆ་ཚིག་འདི་ཡོད་ནི་མ་རེད། དེའི་སྐབས་དེ་ལོ་ཚིགས་ག་བརྩམས་སྒྲུང་དཔེ་ཡིན་ན་བརྩམས་སྒྲུང་10ཐམ་པ་ཡོད་ན། བདུན་ཕྲག་གཅིག་ག་ཀློག་ཚར་འཇོག་དེའི་ཤུལ་ན་སོ་སོ་མོ་ཀློག་རྒྱུ་ཟེར་ན། ཕྱི་རྒྱལ་གི་ཡི་གེ་མི་ཤེས་གི། རྒྱ་ཡིག་གི་དེབ་ཁ་རེད། ད་ཇེ་མང་ཇེ་མང་ཅང་འཇོག་གི། རྒྱ་ཡིག་ཀློག་རྒྱུ་མིན་ན་ཀློག་ས་མེད་གི། སྙན་ངག་ཟེར་གྱི་ན་ར། དེ་དེབ་ཟིག་བོད་ཀྱི་རྩོམ་རིག་སྒྱུ་རྩལ་ཟླ་བ་གཉིས་ཁུར་ཟིག་ཡོང་གོ་གི། སྦྲང་ཆར་ཟླ་བ་གསུམ་གི་ནང་ཁུར་ཟིག་ཡོང་གོ་གི། ད་དེ་བཞིན་དུ་གཉིས་ཀ་ཆ་ཙམ་བཞིན་ན་ཟླ་བ་གསུམ་གི་ནང་དེ་དེབ་གཉིས་ཡོང་གོ་གི། རེད་རེད། དེ་དེ་མིན་ན་ཀློག་རྒྱུ་མེད་གི་མོ། ད་ཅིག་བོད་ཀྱི་དེང་རབས་རྩོམ་རིག་ཟེར་དུས་སྒང་ལ་མི་ཚང་མ་གི་བསམ་བློ་ནང་རང་བཞིན་གྱི་དོན་གྲུབ་རྒྱལ་འཁོར་ཡོང་གི་ཡོད་རེད། རེད། ཨ་ནི་དོན་གྲུབ་རྒྱལ་གྱི་ཤུགས་རྐྱེན་ག་འདྲ་ཞིག་བྱུང་ཡོད་སེམས་ག་ད་ཤུགས་རྐྱེན་ཟེར་ན་ཁྱེད་རང་དོན་གྲུབ་རྒྱལ། རེད་རེད། ངོ་ཤེས་ཀྱི་ཡོད་ན་དོན་གྲུབ་རྒྱལ་གྱི་སྐོར་འདྲ་ཞིག་ཡོད། རེད། ད་དུང་ཨ་ནི་གི་ཡང་བརྗོད་གཞི་འདི་ལ་ཁ་ན་ང་ད་བོད་དེང་རབས་རྩོམ་རིག་ཟིག་ཅིག་བཤད་གོ་ཁ། འདི་ལ་ཁ་ན་བོད་ཀྱི་དེང་རབས་རྩོམ་རིག་ཟེར་གོ་ནོ་འདིའི་རྨང་གཞི་ཆི་ཟིག་རེད། འདིའི་འདག་རྟེན་ཆི་ཟིག་རེད། ད་འདི་སྐོར་ཅིག་ཁ་གསལ་བོ་ཟིག་མེད་གི། ཅིག་ལོ་རྒྱུས་ཟིག་བཤད་ད་དེ་ཅི་ཟིག་ལྷོ་དང་དེ་ནས་ཡི་གེ་ཟིག་ཅིག་ཅིག་ཟིག་ད་དེ་ནས་རྒྱ་གི་ཤུགས་རྐྱེན་ཟིག་ཅིག་དེ་མོ་ཟིག་བཤད་གོ་གི། ད་ཁོར་ཡུག་དེ་ནང་ནས་ཡོང་ནོ་རེད། དོན་གྲུབ་རྒྱལ་ངས་ད་ང་ངོས་ནས་བཤད་ན། དེའི་ཐོག་དེའི་ནང་གི་མྱི་སྤྱིར་བཏང་གི་དམིགས་བསལ་ཟིག་ཡིན་ནོ་ཚོར་གི་ཡོད། ཅིག་ཡི་གེ་ཟིག་ཤེས་ནོ་སློབ་གྲྭ་ཚང་མ་འདྲ་མཉམ་འཇོག་གོ་གི། དེའི་ནང་ནས་མྱི་རྣམ་དཔྱོད་ཅན། བརྩོན་འགྲུས་ཅན། རེད། ཡང་ངས་བལྟས་ན་ད་གི་དམིགས་བསལ་གི་ཁ་གི་ལྟ་བ་ཟིག་བྲིས་བཏང་ནོ། མྱི་སྒེར་ངོས་ནས་བལྟས་ན་མ་གཏོགས་རྩོམ་ར་བལྟས་ན་ཡང་ངས་འདི་མི་ཤེས། དེང་སང་འགྲེལ་བཤད་རྒྱག་གོ་འདི་མོ་ཟིག་མིན་འགྲོ་མི་ཤེས། དེ་མོ་ཟིག་ཚོར་བ་ཟིག་ཡོད་གི། ད་ལོ་25 26གི་ལ་ཁ་ནས་དོན་གྲུབ་རྒྱལ་སྤྱིར་བཏང་དེའི་སྐབས་ཀྱི་མདོ་སྨད་ཀྱི་ཕྱོགས་ནས་ད་ཅི་ད་ང་ཆ་ཅིག་ལམ་སྟོན་འདྲ་འདྲ་ཟིག་རེད། ངས་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་བློ་འཛིན་མྱོང་། ང་སློབ་མ་ཡིན་ཏེ། ནང་བསྟན་སྔ་སེ་ཁ་ཤས་ཀྱིས་ད་འདོན་པ་ཁ་ཤས་ཀྱིས་ཐོབ་ཐང་ད་ཅིག་དེ་མོ་བཟོ་ན་དོན་གྲུབ་རྒྱལ་གྱི་བརྩམས་སྒྲུང་བློ་འཛིན་མྱོང་། དེ་འབྲི་གོ་དུས་མཚམས་མཚམས་རང་གིས་བྲིས་ན་ཚིག་ཐུབ་ཀ་ཡོང་ན་རང་བཞིན་གྱི་བག་ཆགས་ཡོང་གོ་མོ། ངས་ད་བརྩམས་སྒྲུང་དང་པོ་དཔེ་ཉོ་ཡིན་ན་ངས་ད། དེ་ཅི་སོང་ད་ལྟ་བ་ཞིག་ན་རུལ་སུངས་གི་སྐོར་འདི་འགོག་ཁ་ཞིག་ཁོ་ནས་དུ་མོ་ཟིན་ར། དེ་ནང་ངས་མཚམས་ནས་རྐང་བཙུགས་ད་ལ་དོན་གྲུབ་རྒྱལ་གི་སྒྲུང་བ་ཟེར་གོ་ནོ་དེ་ནང་གི་དུམ་པ་ཟིག་འབྲི་སྟངས། སྒྲུང་བ་ཡིན་གྱི་ན་ར་ད་བར་གི་ནས་ལྟ་རྒྱུ་ན་འབྲི་སྲོལ་མོ་གཅིག་གི་མོ་མགོ་ནས་གཅིག་བཟོ། ཚིག་ར་ད་ཅིག་ཤེས་སོ་གོ་ན་ཚིག་གཅིག་ཚིག་ཡིན་དོན་ན་ར་ཆོག་ནས་ཅིག་བཟོ་བྱ་གི་ཡིན་གི་ཡིན་གི་ཡིན་གི་ཡང་ཅིག་སྤྱིར་བཏང་གི་དེང་སང་གི་བརྩམས་སྒྲུང་འབྲི་སྲོལ་ཆ་རྐྱེན་དུ་མོ་ཟེར། ད་དེ་དུས་དེ་ཚ་བོ་ཟིག་མི་ཤེས་གི་མོ། དེ་འབྲི་སྲོལ་ཟིག་ཡིན་ན་མ་འདྲ་བ་ཟིག་ན་དེ་ངས་བསམ་གཞིག་ད་དེ་ཁ་ན་འདྲ་ཡིན་འབྲི་སྲོལ། བར་ཟིག་ནས་དུམ་པ་ཟིག་ཡང་ཅིག་བ་གི་ཅིག་ཚིག་གཅིག་གི་དོན་དག་ན་ར་ཆོག་ག་འདོར་ཅན་དེ་མོ་ཡེ་དེ་མི་མྱོང་། རེད། ད་རྒྱལ་སྤྱིའི་ནང་ཡང་སྐབས་གཅིག་ལ་ད་རྒྱལ་སྤྱི་གི་སྐབས་དེ་ལ་རྒྱ་ནག་གི་སྲིད་བྱུས་ཟིག་གི་ཡང་ང་དང་ད་སློབ་གྲྭ་ནང་ཡིན་ན་བོད་ཡིག་ཅན་ག་གོ་སྐབས་ཅིག་ར་རེད་ནི་དགོན་སྡེ་ཁག་གི་ན་ཆེ་དགོས་ཤེས་ནས་ཡང་དགོན་སྡེ་ཁག་ནས་ཡང་ཤེས་ཡོན་ཅན་གི་འཚར་ལོངས་ཤིག་ཡོང་ནི་ལ། དེ་དུས་སྒང་ལ་ནི་དོན་གྲུབ་རྒྱལ་འདྲ་བོ་ཡིན་ན་ད་སྤྲུལ་སྐུ་ཟེར་ཡ་གི་ཡོངས་གྲགས་གི་དེ་བྲིས་དུས་སྒང་ལ་ནི་དགོན་སྡེ་ཁག་དང་ཅིག་སྲོལ་རྒྱུན་གི་མྱི་དེ་ཚོ་མ་དགའ་བ་ཞིག་ནས་ཡང་སྲོལ་རྒྱུན་འདྲ་ཅིག་སློབ་གྲྭ་ནང་སོང་ནི་གི་བར་ལ་མཚམས་མཚམས་ལ་ཅིག་འགལ་བ་ཡོང་ནི་རྣམ་པ་ཅིག་སླེབས་སོང་བ། ཁྱེད་རང་དེ་འདྲའི་ཚོར་བ་བྱུང་བས། འགལ་བ་ཡོང་ན་ད་ཕ་སི་ར་གོ་བརྡ་མ་འཕྲོད་ནི་གོ་འཛོལ་བྱུང་ནི་གི་དེ་མོ་ཟིག་ཚོར་སོང་ད། དངོས་གནས་ན་སྤྲུལ་སྐུ་གི་ནང་གི་དེ་དེའི་སྐབས་ཐོག་དེ་དེ་མོ་ཤུགས་ཆེན་ཟིག་མེད་གི། ཚང་མ་གི་ངོས་འཛིན་ཆི་ཟིག་ཡོད་གི་ཟེར་ན་སྤྲུལ་སྐུ་གི་ནང་གི་དེ་སྤྲུལ་སྐུ་ཟིག་དགག་པ་རྒྱག་གི་མེད་གི། སྤྲུལ་སྐུ་རྫུན་མ་ཟིག་རེད་དེ། ཏག་ཏག་རེད། དེ་ཡིན་ཟིག་ད། དེའི་སྐབས་དེ་དེ་གོ་ནོར་དེ་ང་རང་མེད་གི། ཚང་མ་གི་ཤེས་ན་སྤྲུལ་སྐུ་རྫུན་མ་ཟིག་དུས་ཚོད་འདི་ཡོང་ཆི་དགོས་ཤེས་ཡོང་ན་སྤྲུལ་སྐུ་རུ་ཡར་ཡོང་གི་ད་འདིའི་བར་སྐམ་ཚོད་གི་རྫུན་མ་ཟིག་ཚང་གོ་ནོ། ད་ངས་ཤེས་ནོ་ངའི་ཁོར་ཡུག་ནང་ན་དེ་མོ་ཟིག་མིན་ད་ཅི། སྤྲུལ་སྐུ་ཟིག་འདི་གོ་ནོ་དེ་རྫ་ནས་ཡོང་ནོ་རེད། རྫ་ནས་ཡོང་ནོ་ནང་ད་ཅིག་ཨ་ལགས་ཅིག་རིན་པོ་ཆེ་ཅིག་ཟིག་མྱིང་བཏགས་ད་དང་ངས། ད་ལྟ་ཅིག་ཆོ་མེད་ལ་ཡིན་ནོ་ད་ལྟའི་མགོ་སྐོར་བཏང་ནི་ཅི་མི་ཤེས། ད་དེ་མོ་མང་ཡོད་གི། དོན་གྲུབ་རྒྱལ་སྤྲུལ་སྐུ་ཡིན་ན་ངས་བལྟས་ན་དེ་མེད་གི། དོན་གྲུབ་རྒྱལ་ལྟ་བ་གི་རྨང་གཞི་ནང་ན་དེ་མེད་གི། མ་དོན་གྲུབ་རྒྱལ་གི་སྤྲུལ་སྐུ་ཟེར་དུས་སྒང་ལ་སྤྲུལ་སྐུ་ཟེར་བའི་མྱིང་བཏགས་ཡོད། ཨ་ནི་དེ་མྱི་རྫུན་མ་ཟེར་ངས་འཁྲབ་གི་ཡོད་ནོ་དེ་ཡིན་དུས་རང་བཞིན་གི་ཅིག་ཆོས་ལུགས་མི་སྣ་དེ་ཕོག་ཡོད་པ་ཞིག་ཏན་ཏན་བྱུང་སོང་བསམ་སོང་ངས་ང་ཡིན། ཡིན་ན་ཐང་རྒྱུ་རེད། དེ་ད་ང་བཤད་ཀྱི་མེད། དེ་སྐོར་ད་མྱི་སོ་སོ་སྐོར་ངས་ཤེས་ནོ་གི་ཁོར་ཡུག་ཡང་ང་ཚོ་ད་དགའ་ཁ་མཐུན་ཕྱོགས་ཅིག་དེ་ནང་ན་ངས་དེ་མོ། དེའི་སྐབས་དེ་ད་དེ་མོ་གོ་འཛོལ་དུ་བྱུང་ཡོད་ན་མེད་ན་འདི་ལ་ང་དོགས་པ་ཡོད། རེད་རེད་རེད། ད་ཡོད་ན་ཡོད་སྲིད་པ་རེད། རེད། ད་གི་རྒྱ་ཆེ་གི་གཞུག་ནས་ད་མི་རབས་གཅིག་བྱུང་བ་རེད་དེ། ད་ཁྱེད་རང་གི་མི་རབས་དེ་བྱུང་བ་རེད། ད་དེང་སང་ཡིན་ན་ད་ཅིག་ཁྱེད་རང་གི་འདི་ཁའི་ཕྱི་ར་ཞིག་ད་ལྟའི་སྒང་ལ་དུས་ཚོད་ཐུང་ཐུང་ཡོད། ཅིག་འཕེལ་རིམ་འདྲ་མོ་ག་འདྲ་ཟིག་བརྒྱུད་ཤག་ད་ད་ལྟ་བར་དུ་བོད་ཀྱི་རྩོམ་རིག་ལ། ད་ལྟའི་རྒྱ་ནག་གི་རེད། རྒྱ་ནག་གི་འགྱུར་བ་དེ་བསྟུན་པ་ཞིག་རེད། རེད། རྒྱ་ནག་གི་ད་82 83ནས་87གི་བར་དུ་རྒྱ་ནག་ད་ངའི་མི་ཚེ་ནང་བལྟས་ན་ཆེས་གུ་ཡངས་ཤོས་ཀྱི་དུས་ཚོད། རྒྱ་ནག་ནས་ཅིག་བསྒྱུར་ནོ་རེད། ད་རྒྱ་ནག་དེའི་སྐབས་ཀྱི་རྒྱ་ནག་གི་བསྒྱུར་ནོ་དཔེ་ཆ་རེད་དང་མང་ང་དེང་སང་རྩ་ན་མི་ལོང་གི། ཧ་ཅང་ཟིག་གུ་ཡངས་ནོ་གི་ཚད་གཞི། དེ་མོ་ཟིག་ལ་སོང་ཡིན་ད་ཅིག་ཚང་མ་གི་སྒོ་ཕྱེ་ཡོང་དུས་ད་མུ་མཐུད་ལས་ཇེ་ཡག་འགྱོ་རྒྱུ་ཟིག་མིན་ན་མེད་ནོ་གི་ཅིག་ན་བཤད་རྒྱུ་གི་མང་ང་ཡོང་གོ་གི། ད་མང་ང་ཟིག་ཡག་པ་ཟིག་མགོ་མ་ཚོས་ན་དེ་སྐབས་ད་ང་ཚོ་ད་རྒྱ་ཡིག་གི་རྒྱུད་སྡེ་དང་ཡིན། ད་འཛམ་གླིང་རྒྱལ་ཁབ་སོ་སོ་གི་དཔེ་ཆ་མང་ང་ཀློག་གོ། ད་ཀློག་ན་ཡང་དེ་རྒྱབ་ལྗོངས་ནས་ངོ་སྤྲོད་ལས་ཡོང་གོ་ནོ། ད་དེ་ན་ཡང་དགེ་རྒན་ཆེན་མོ་ར་ཟེར་གི་ཅི་སྲིད་ཇུས་ར་འདི་བྱས་ནོ་གི་ཚད་བཀག་དེ་ནང་ན་ཡོང་གོ་ནོ་དེ་མོ་ཟིག་ཡིན་གོ་གི། ད་ངས་ཆི་ཟིག་དཔེ་བཞག་ན་འདི་ད་ཨ་རི་གི་སྙན་ངག་པ་ཨ་ལན་ཇིན་སི་བོ་གི་ཡོད་ཀ། དེའི་སྐོར་བཤད་གོ་དེ། དེ་བོད་ཟིག་ག་འབྲེལ་བ་ཡོད་ནོ་ར་ནང་ཆོས་ཟིག་ག་འབྲེལ་བ་ཡོད་ནོ་གི། ཚིག་ཟིག་ག་ཚིག་ཟུར་ཟིག་ག་ཟིག་ན་ཤར་ཕྱོགས་གི་ལྐོག་གྱུར་རིང་ལུགས་གི་འབྲེལ་བ་ཡོད་ནི་རེད། རྒྱ་ཡིག་ནང་བསྒྱུར་བ་ ཨོ་དེ་མིན་ན་མེད་གི། ད་ད་ལྟ་བྱས་ན་ཨ་ལན་ཇིན་སི་བྷག་ཟེར་དེ་ངོ་མ་ང་ཚོ་འདི་གཙོང་པ་རིན་པོ་ཆེ་གི་སློབ་མ་རེད། ཁོ་སྙན་ངག་དེ་མང་ང་བྲིས་ནས་བོད་ཀྱི་ཆོས་ དེ་ནང་ཆོས་འབྲེལ་ཡོད་ནི་དེའི་སྐོར་དུ་དེ་དེ་ཆིག་བཤད་ལོག་གི་ན་ཤར་ཕྱོགས་ཀྱི་ལྐོག་གྱུར་རིང་ལུགས་ཟེར། དེ་མིན་ན་བོད་ཟིག་བ་གི་ནང་བ་ཟིག་འདི་མོ་ཟིག་འབྲེལ་བ་ཡོད་ནི་ཟིག་ནང་བ་གི་མྱི་ཟིག་འབྲེལ་བ་ཡོད་ནི་ད། དེ་མོ་ཟིག་མིན་ན་སྟེར་གི་མེད་གི། ཡིན་ན་ཡང་ཨ་རི་གི་དེ་མོ་ཟིག་ཡོད་ནི་དེའི་རྩོམ་ཡོད་བསྒྱུར་ནོ་ཡ་དེ་ཡོད་ཀ། དེ་ལྟ་ཐུབ་གོ་ནི་རེད། དེ་རང་ནི་དེ་སྙན་ངག་ཟིག་ན་ལྷག་པར་དུ་སྐད་དེ་མོ་ཐག་རིང་ཟིག་ཐག་རིང་ཟིག་བསྒྱུར་དང་ནང་དོན་དེ་རྒྱབ་ལྗོངས་ཟིག་དེ་མོ་ཟིག་མ་ཤེས་ན་དེ། ཡིན་ན་ཡང་ད་དེ་མོ་རྩོམ་ཟིག་ཡོད་ནོ་དེ་གལ་ཆེན་ཡིན་ནོ་དེ་ཤེས་བྱ་དེ་ཤེས་སོང་ཟིག་རེད་རེད། དེ་ཚོ་དེ་མོ་ཟིག་རེད། རེད། ད་དེ་འཕེལ་རིམ་དང་མང་ང་ཟིག་བྱས། ད་དུས་ཚོད་ཀྱི་དབང་གིས་ཡང་ང་གཉིས་ཀྱི་བརྗོད་བྱ་གཞན་པ་ཞིག་ཏུ་སོང་ན་ཁྱོད་རྩོམ་པ་པོ་དང་སྙན་ངག་པ་ཞིག་ནས་ད་དངོས་བྱུང་གློག་བརྙན་བཟོ་ནི་ཟིག་གི་ཆགས་སོང་ནི་རེད། གློག་བརྙན་དེ་བཟོ་ཡ་གི་ཁྱེད་རང་གི་ཡང་ཅིག་ཁྱོད་རང་གི་མི་ཚེ་གི་དཀྱོགས་མཚམས་ཟེར་ན་རེད། ག་འདྲ་བྱས་ནས་ཁྱོད་དེ་དོ་སྣང་བྱུང་བ་རེད་གློག་བརྙན་ན། ད་ང་གློག་བརྙན་བཟོ་རྒྱུ་གི་ད་སྒྲུང་རིང་ཟིག་ངས་མདོར་བསྡུས་བཤད་ན་ང་གློག་བརྙན་གི་ལས་སྒོ་ནང་ཞུགས་ནོ་1993ནས། ད་རྒྱ་ནང་གི་མྱི་སྒེར་བ་གི་གློག་བརྙན་ལས་གོ་ཀ། ད་ཁ་ཤས་རྒྱ་ནག་རང་རེད། ཁ་ཤས་ཧོང་ཀོང་ར་འདི་ནས་སྦྱིན་བདག་ཡོད་ལས་དེ་གི་སྒེར་བ་ལས་གོ་ནོ། འདི་མོ་མང་ང་མཉམ་ལས་མྱོང་ངས། མཉམ་ལས་ཟེར་ན་ད་ཁི་ཆོ་བོད་གི་ས་ཆ་འགྲོ་ན་སྐད་སྒྱུར་དང་ཅིག་འཆར་གཞི་གནང་རྒྱུ་ན་འདྲ། ཅིག་ད་ལམ་ཁྲིད་རྒྱུ་ན་འདྲ། ལམ་སྟོན་རྒྱུ་ན་འདྲ། ཁ་ཚང་རྟག་པར་མཉམ་དུ་སོང་ཡིན་ཁི་ཆོ་དེ་ད་གློག་བརྙན་གི་ཅིག་སྤྱིར་བཏང་གི་འགྲོ་སྟངས་ཟིག་ཤེས་ནོ་ར་རྒྱུ་མཚན་དེ་ཡིན་ན། དེ་ན་ཅིག་མ་འོངས་པ་རང་གི་གློག་བརྙན་ཟིག་ལས་རྒྱུ་གི་དང་བསམ་བློ་ར་བཏང་མ་མྱོང་། དེ་དུས་ཅིག་དཔལ་འབྱོར་གི་མཐུན་རྐྱེན་དགོས་པ། རེད། པར་ཆས་དང་དེ་དུས་པེན་ཤོག་ཉོ་ན་ར་ཞེ་དཀའ་གི་མོ། རེད་རེད། གོང་ཞིག་སྤྱིར་བཏང་ཟིག་གི་དེ་རྒྱག་མི་ཐུབ། པར་ཆས་ཟིག་ན་མྱི་ཚེ་གི་ཡོང་སྒོ་རེད་ཕལ་ཆེར། དེ་མོ་ཟིག་གཉིད་ལམ་བཏང་མྱོང་ནི་རེད། ད་དེ་སོང་དེ་ཡང་ན་ཡང་ཅིག་མཚམས་མཚམས་ཡར་མར་འགྱོ་ཐུབ་གི། ང་སྔ་ན་དམ་བཅའ་ཟིག་ག་བོད་གི་ས་ཆ་ཆ་ཚང་ཡིན་ད་འགྱོ་རྒྱུ་ཟིག་ད་ངས་ཁ་ཡར་ས་ད་ངས་བོད་གི་རིག་གཞུང་སྲུང་སྐྱོབ་བྱེད་ཁ་ཅིག་ཅིག་ཟེར་ནི་རེད་ར། ནང་དོན་ཆི་ཟིག་རེད་ཟེར་ན། རང་གིས་སོང་སློབ་སྦྱོང་ཟིག་མ་ཡིན་ན་དེབ་ར་དུ་མི་དེ་ཤེས་བྱ་ད་ལྟ་ས་མེད་གི། རེད། ཡིན་གཅིག་མིན་གཅིག་དེ་ཅིག་འགྱོ་རྒྱུ་ད་ང་གང་ནས་གོ་སྐབས་ན་རྒྱ་ཟེར་དུ་མི་ད་ང་འགྱོ་ཡ་ད་ང་ཁྱོད་རོགས་ལ་ཟེར་དེ་གི་སོང་། འགོ་དེ་གི་བཙུགས་ན། ད་གཞུག་ནས་ང་2002ལོ་ཕྱི་རྒྱལ་ལ་ཧ་ར་འདི་ཧྥ་རན་སི་སློབ་གྲྭ་ཆེན་མོ་ནང་སོང་། དེ་བྱ་བ་ལས་གི་སོང་ནི་རེད། རེད་རེད། དེ་སྐབས་དེ་གློག་བརྙན་ལས་ནི་ཁོར་ཡུག་ཅིག་ཁ་ཤས་ཟིག་ངོ་ཤེས། བོད་ན་ད་ཆོས་ལུགས་ཀྱི་དུ་མོ་མཛད་སྒོ་ཆེ་ཟིག་འོ་ནི་དེ། ངས་ད་བོད་ན་ད་དེའི་སྐོར་ཟིན་ཐོ་རྒྱག་ནི་ཡོད་རྒྱུ་རེད་ཟེར་འགྲོ་ཡ་དེ་ཧར་ཕྱིར་བརྙན་འཕྲིན་ལས་ཁུངས་དུ་མོ་ཡོང་ནི་མེད་གི། ད་དེའི་ལོ་60ཐམ་པ་ནང་ཡོང་ནི་ཆོས་ལུགས་ཀྱི་མཛད་སྒོ་ཟིག་ད་ཟིན་ཐོ་ཟིག་མ་བརྒྱབ་ན་བློ་ཕངས་རེད་ཟེར། ད་གི་ཆེས་སྔོག་པ་ཟེར་ སྔོག་པ་ཟེར་གོ་ནི་སྔོག་པ་ཟེར་གོ་ནི་གློག་བརྙན་དེ། ད་ངས་དབྱིན་ཇི་གི་བརྙན་འཕྲིན་ལས་ཁུངས་ཟིག་སྙན་ཞུ་བ་དེ་ཨ་ད་འགྲིག་གི་ཟེར་ང་། ད་གློག་བརྙན་དེ་ལས་གཅིག་གི་20%ཐམ་པ་གི་འགྲོ་སོང་རག་ལ་སོ། རེད། ད་ཁྱེད་རང་གི་སྔོག་པ་ཟེར་ནོ་གློག་བརྙན་དེ་ག་ནང་བཞིན་གི་ཅིག་མཚོ་སྔོན་པོ་གི་མཐའ་འཁོར་དེ་ལ་ཡུལ་སྐོར་སྤྲོ་འཆམ་པ་ཡོང་ནི་ཡོད་ཚད་དེ་གཞུག་ནས་ཡིན་ན་དབྱར་རྩྭ་དགུན་འབུ་གི་སྐོར་ལ། རེད། ད་ད་ལྟ་ཡིན་ན་གློག་བརྙན་གསར་བ་ཞིག་བཟོ་དགོས་ཟེར་གི་དེ་ ད་ལྟ་གློག་བརྙན་གསར་བ་གཉིས། སྤྱིར་བཏང་གི་སྒྲོམ་གཞི་ར་རྨང་གཞི་ཚར་ད་ད་གཟོད་གཅིག་ཏུ་གཏེར་ཁ་གི་སྐོར་ཟིག་ད་བོད་ན་གཏེར་ཁ་ཕུན་སུམ་ཚོགས་པོ་ཡིན་ནོ་དང་གཏེར་ཁ་སྔོག་འདོན་ཡིན་གོ་ནོ་འདི་ནི་ཚོ་ཚང་མ་ཤེས་ནོ་ཟེར་མོ། རེད། ད་འདི་ནང་ན་བྱེ་བྲག་གི་ཞིབ་ཕྲ་དང་མི་སྣ་དང་འབྲེལ་བ་ཡོད་ནི། ཆོས་ལུགས་མི་སྣ་དཔེར་ན་ད་བླ་མ་སྤྲུལ་སྐུ་དང་ད་གྲྭ་བ་འདི་མོ་ར་འབྲེལ་བ་ཡོད་ནི། ཚོང་བ་ར་འབྲེལ་བ་ཡོད་ནི། ད་རྒྱ་ནས་ཡང་རུང་གཏེར་ཁ་བརྐོ་གོ་ནོ་གི་མཐའ་མ་གི་གཏེར་ཁ་དེ་ལེན་ནོ་ར་སྔོག་ནོ་ཡོད་ནི་འདི་འགྲོ་སོང་ས་ཡ་ས་ཡ་མང་ཡ་གཏོང་གོ་གི། དེ་སྤྱིར་བཏང་ཕྱི་ཚོ་ནས་ཡོང་ནི་གི་ཚོང་དེ་མིན་ན་མོ་གི། རེད། དེའི་སྔོན་ན་བོད་པ་རང་ནང་ཆིག་ཞིག་གོ་གི། དེ་ཆི་མོ་ཟ་ཁེ་བཟང་ཡོང་གོ་གི། ཆི་མོ་ཟ་ད་དཔལ་འབྱོར་འདི་ཁོར་ཡུག་ར་འདི་ན་ཆི་མོ་ཟ་གྱོང་རག་གོ་གི། དེའི་སྐོར་དུ་མོ་ཟིག་དེ་གཏེར་ཁ་དེ་ཅིག་ཁྱོན་ཡོངས་གི་ཡིན་ཡང་གཏེར་ཁ་སྔོག་ས་ས་གནས་གཅིག་ག་གཙིགས་སུ་བཟུང་བའི་སྟེང་ཅིག་གཏམ་རྒྱུད་ཅིག་བཟོ་གི་ཡོད་ན། ངས་དེ་རྒྱག་རྒྱུ་ད་བོད་གི་ས་ཆ་མང་ང་འགྱོ་མྱོང་ང་། མདོ་སྨད་གི་ཕྱོགས་ནས་བརྒྱབ་ནོ། མདོ་སྨད་ཡིན་གྱི་ན་མཚོ་སྔོན་པོ་གི་བྱང་རྒྱུད་ནས་ད་བོང་སྟག་ར་འདི་ས་ནས་བརྒྱབ་ནོ། ཨ་ནི་མགོ་ལོག་ར་འདི་ནས་བརྒྱབ་ནོ། དེ་ནས་ཁམས་གི་ཕྱོགས་ནས་བརྒྱབ་ནོ། དབུས་གཙང་གི་ཕྱོགས་ནས་བརྒྱབ་ནོ། ཐ་ན་ནེ་པ་ལ་ནས་བརྒྱབ་ཡོད། རེད་རེད། ནེ་པ་ལ་དེ་ད་ཚོ་གཏེར་ཁ་སྔོག་གི་ཡོང་ཚང་མ་བརྒྱབ་ཡོད། ཡིན་ན་ད་སྒྲུང་གི་འབྱུང་རྩ་ནས་འགྲོ་ནི་གློག་བརྙན་ནང་ན་དབུས་གཙང་གི་རྒྱུད། ལྷ་ས་གི་འཁོར་དང་ནག་ཆུ་དང་། དེ་ག་ད་ནེ་པ་ལ་གི་སྐོར་ཟིག་དེ་གཙོ་བོ་ཡིན། གཅིག་གཞན་པ་གློག་བརྙན་གཅིག་ད་བོད་གི་བོད་པ་ཟིག་གི་གློག་བརྙན་པར་རྒྱག་ནོ། སྔ་ཕྱི་དེ་མ་རེད། ཡིན་ན་1930 སོ་གྲངས་ནས་གློག་བརྙན་པར་རྒྱག་རྒྱུ་འགོ་བཙུགས་ནས། དེ་ལོ་རྒྱུས་ནང་བལྟས་ན་ཁོང་རིག་ཁོ་ར་སྔ་ཕྱི་མིན་ཟེར་གོ། ད་དེ་དེང་སང་ལོ་རྒྱུས་ནང་ན་དེ་ཕྲ་རང་ཟིག་1400ནས་ཟེར་གོ་གོ་མོ། དེ་སྔོན་འགྲོ་མོ། ད་ངས་ཆེད་མངགས་ཉིད་དུ་བཙལ་སོང་འདྲ་ལེ། ད་དེ་ཚ་རོང་སེ་འདི་རྣམ་རྒྱལ་སྐུ་ངོ། དེའི་སྐོར་དུ་ཁོའི་པར་རྙིང་བ་དག་ངའི་ལག་ན་ཡོད། ངང་གི་རྒྱབ་ནོ། ད་དེའི་རྨང་གཞི་ལ་ཀ་དེའི་རྒྱུ་མཚན་དང་དེའི་ནང་གི་མི་སྣ་དང་ངོ་འཕྲོད་རྒྱུ་ར། ད་ཚ་རོང་ཁོང་རིག་གི་དེའི་ལོ་རྒྱུས་སྒྲུང་བཤད་ནོ་གི་གློག་བརྙན་གི་གནའ་གི་དེའི་སྐབས་དེའི་སྒྲུང་དེ། དེ་མོ་ཟིག་དཔེ་ཉན་དེ་ར་སྒྲོམ་གཞི་ཚར་དང་། ལགས་སོ། ད་ནི་དུས་ཚོད་ཧོང་གི་མེད་གི། ང་དྲི་བ་གཞན་པ་ཅིག་ག་ཁྱེད་རང་གི་ད་ལྟ་ཡིན་ན་གཟི་མིག་དགུ་བ་རིག་གཞུང་བརྗེ་ལེན་ཚོགས་པ་གི་ཚོགས་གཙོ་གནང་བཞིན་པ་རེད། དེའི་ངོ་སྤྲོད་ཅིག་བྱེད་ར། ལགས་སོ། ཨ་ནི་ད་གཟི་མིག་དགུ་བ་གི་དེ་རིག་གཞུང་བརྗེ་ལེན་ཞིག་དང་ད་ངས་ད་ལྟ་གློག་བརྙན་ལས་གོ་ནོ་དབྱར་རྩྭ་དགུན་འབུ་ཡིན་ན་ད་ལྟ་ལས་གོ་ནོ་འདི་ཚང་མ་ད་ངས་དེ་ཚོགས་པ་གི་ནང་གི་ལས་གཞི་ཅིག་རེད། དེ་གི་ལས་གོ་ནོ་རེད། དེ་གི་ད་ཡང་ཅིག་བོད་ནང་ར་འདི་ཅིག་ཞ་ཡི་རིག་པ་ཀློག་དེབ་ར་ཅིག་སློབ་གསོ་སྐོར་ར་ཅིག་འདི་མོ་སྐོར་ལས་གོ། དེ་ང་ད་སྔོན་ཆད་ན་ངས་སྙན་ངག་གི་དུས་ཆེན་ཟིག་བོད་ནང་ནས་ཀྱི་ལམ་སྲོལ་བབ་ཆེ་ཡིན་པ་མཚོ་སྔོན་པོ་ར་དེ་ ཚོགས་ནི་རེད། དེ་ཀྱི་ང་ཚོ་བཀག་རྒྱ་རེད། དེ་མོ་ཁྱོན་ནས་ཡོང་མྱོང་མེད་འདྲ། ཡང་དེ་དཔལ་འབྱོར་དང་ང་དུས་ཚོད་འདྲ་དེ་གནས་སྟངས་གི་ད་ལོ་གཅིག་འཚོགས་དགོས་ནི་རེད། འོ་ན་ལོ་སྔ་མ་འཚོགས་དགོས་ནི་རེད། འཚོགས་མ་ཐག་ད་ལོ་འཚོགས་རྒྱུ་ཡིན་ཙང་ཟེར་དེའི་རིགས་དེ་ལས་གོ་ནི་ཅི་མ་ཅི་ལས་ཀ་བྱ་གི་ཞིག་གི་ཟིག་ད་རུང་མ་འོངས་པ་ཅིག་ཧྥ་རན་སི་ནས་ཕ་རི་སི་ནས་བོད་གི་ད་རིག་གཞུང་གི་ལྟེ་བ་ཟེར་གོ་ནི་ར། དེ་མོ་ཟིག་ཅིག་ཁྱབ་བསྒྲགས་ས་གི་གཏན་སྡོད་གི་ས་ཆ་ཡོད་ནི། དེ་སྐོར་ལ་འཆར་གཞི་ད་ལམ་འགྲོ་རྒྱུག་བཞིན་པའི་སྒང་རེད། འདི་གི་སོང་ན་མ་འོངས་པ་ད་གཏམ་བཟང་ཟིག་ཡོད་དེ་སྐོར། ད་ཁྱེད་རང་ཟེར་ན་ཧྥ་རན་སི་རང་ནས་ཅིག་ད་བོད་ ད་ཡོ་རོབ་སྤྱིར་བཏང་གི་ཕལ་ཆེར་ཅིག་ཡག་ཤོས་ཟེར་ན་ཁ་སོ་གོ་ད་ཅིག་མཐུན་རྐྱེན་འཛོམས་ཤིང་འདྲ་པོ་ཅིག་ས་ཆ་ཡོད་པ་དང་ནང་དོན་ཡོད་པ་དེ་མོ་གི་འཆར་གཞི་འདི་ད་ལམ་འགྲོ་ད་ལྟ་བར་ལམ་འགྲོ་རྒྱུག་བཞིན་པའི་སྒང་ཡིན། མ་འོངས་པ་དེ་ད་མང་ང་ཟིག་རག་ལས་པ་དཔལ་འབྱོར་གྱི་མཐུན་རྐྱེན་དང་དེ་ཚོ་ཟིག་ཡིན། རེད་རེད། ཡ་ཡ། ད་དེ་རིང་དུས་ཚོད་འགའ་ཉིན་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་ད་སྙན་ངག་པ་དང་གློག་བརྙན་བཟོ་མཁན་ལྗང་བུ་ལགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་སྒྲ་འཇུག་ཁང་ལ་ཕེབས་ནས་ངའི་མཉམ་དུ་ཅིག་ད་དེང་རབས་རྩོམ་རིག་དང་ནི་ཁྱེད་རང་གི་ད་གློག་བརྙན་དང་དེང་སང་གི་ལས་ཀ་གི་སྐོར་ལ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། དཔལ་ལྡན་རྒྱལ་ལ་ཐུགས་རྗེ་ཆེ། འདི་མོ་གོ་སྐབས་ཡག་པོ་སྤྲད། ཡ། བཀའ་དྲིན་ཆེ། ལེ་ཚན་གྱི་མཇུག་ཏུ་སྐལ་བཟང་ལྷ་མོ་ལགས་ཀྱིས་འདེམས་སྒྲིག་གནང་བའི་བོད་ཀྱི་རོལ་དབྱངས་ཀྱི་ལེ་ཚན་འདི་གསན་རོགས་གནང་། རྒྱ་ཆེའི་རོལ་དབྱངས་གསན་མཁན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་རོལ་དབྱངས་ལེ་ཚན་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་རེད། ཐེངས་འདིའི་ལེ་ཚན་ནང་བོད་ནང་དུ་བཞུགས་ཡོད་པའི་ཚུལ་ཁྲིམས་བསྟན་འཛིན་ལགས་དང་ཕུན་ཚོགས་སྟོབས་རྒྱལ་ལགས་ནས་གཞས་ཚིག་བརྩམས་པ་གནང་བ་དང་། སྒྲོན་པེ་ལགས་དང་། ཕུན་ཚོགས་སྟོབས་རྒྱལ་ལགས། བསོད་སྟོབས་ལགས། དབྱངས་ཅན་ཚེ་སྒྲོན་ལགས། ཆོས་གྲགས་ལགས། མཚོ་གཡང་ལགས་རྣམས་ནས་བཏང་གནང་བའི་གསུང་གཞས། ང་ཚོ་བོད་པའི་ས་ཆ་ཞེས་པ་འདི་ཁ་བ་བོད་པ་སྒྲ་སྙན་སྒྲིག་སྦྱོར་ཁང་ནས་འདོན་སྤེལ་གནང་བ་ཅིག་དེ་རིང་འདིར་གདན་འདྲེན་ཞུས་ཡོད་པས། ད་ལྟ་ལྷན་རྒྱས་ཚོའི་སྙན་ལམ་དུ་སྒྲོན་རྒྱུ་ཡིན། གངས་རིའི་མུ་ཁྱུད་བསྐོར་བའི་བྲག་དཀར་མུ་ཏིག་ཕྲེང་བ། རི་ལུང་གཏེར་ཁའི་གང་ས། ང་ཚོ་བོད་པའི་ས་ཆ། མཛེས་པའི་རྩྭ་ཐང་སྟེང་དུ། དཀར་དམར་མེ་ཏོག་བཞད་ནས། ནོར་ལུག་འཕེལ་ཁ་དར་ས། ང་ཚོ་བོད་པའི་ས་ཆ། རྨ་ཆུ་འབྲི་ཆུ་རྫ་ཆུ། མ་ཆད་བཞུར་རྒྱུན་རིང་མོས། བདུད་རྩི་མཆོད་པ་འབུལ་ས། ང་ཚོ་བོད་མིའི་ས་ཆ། རྒན་པ་ཆོས་དད་ཆེ་ལ། གཞོན་པ་གུས་བཀུར་ཆེ་ཞིང་། བྱིས་པ་རིག་གནས་བསླབ་ས། ང་ཚོ་བོད་པའི་ས་ཆ། དཀར་ཕྱོགས་དབུ་འཕང་མཐོ་ཞིང་། ནག་ཕྱོགས་དམ་སྲི་བསྟན་དགྲའི་གློ་སྙིང་བྲང་གསུམ་དབུལ་ས། ང་ཚོ་བོད་པའི་ས་ཆ། མེས་པོའི་ལོ་རྒྱུས་ཆུ་རྒྱུན། གཞི་རྩའི་ཤེལ་དཀར་མེ་ལོང་། ཉམས་མེད་རྒྱུན་འཆང་བྱེད་ས། ང་ཚོ་བོད་པའི་ས་ཆ། ཁ་བ་བོད་པ་ཡིན་ན། བོད་སྐད་གཙང་མ་བཤད་རོགས། ཁ་བ་བོད་པ་ཡིན་ན། བོད་ལྭ་གཙང་མ་གྱོན་དགོས། ཁ་བ་བོད་པ་ཡིན་ན། བྱམས་དང་སྙིང་རྗེ་ཡོད་དགོས། ཁ་བ་བོད་པ་ཡིན་ན། དམ་པའི་ལྷ་ཆོས་སྒྲུབ་དགོས། ཁ་བ་བོད་པ་ཡིན་ན། ཤེས་རིག་ཡོན་ཏན་སྦྱང་དགོས། ཁ་བ་བོད་པ་ཡིན་ན། མ་འོངས་མདུན་ལམ་འཚོ་དགོས། གངས་ཅན་བུ་དང་བུ་མོ། རང་རིགས་མཐུན་སྒྲིལ་བྱས་ཏེ། ངེད་ཅག་བོད་པ་ཡོངས་ཀྱི་བསམ་དོན་འགྲུབ་པའི་བཀྲ་ཤིས། ཙམ་ད་ག་བཞག་གི་ཡིན། ལེ་ཚན་འདི་ཆེད་སྒྲིག་ཞུ་མཁན་སྐལ་བཟང་ལྷ་མོ་ཡིན། གསན་མཁན་རྣམ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཡོང་། གསན་མཁན་རྣམ་པ་ཚོ། ལས་རིམ་མཇུག་བསྡོམས་མ་ཞུས་གོང་ཐེངས་འདིའི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ད་རིང་ཕྱི་ཚེས་16ཉིན་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་པའི་ཕྱི་རྒྱལ་གྱི་ཡུལ་སྐོར་སྤྲོ་འཆམ་པ་ཚོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་འཆར་ཡོད་པ་དེ་བཞིན་དགའ་ལྡན་ཕོ་བྲང་ཡིག་ཚང་བརྒྱུད་ནས་དྲ་རྒྱ་བརྒྱུད་ནས་ཐད་ཀར་རྒྱང་སྲིང་ཞུ་གཏན་འཁེལ་འདུག། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་ཟླ་བ་འདིའི་ཕྱི་ཚེས་13ཉིན་ལྡེ་ར་ལྡུན་གྲོང་ཁྱེར་ནང་གཞིས་བྱེས་བོད་མི་ཡོངས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ནང་མཉམ་ཞུགས་གནང་ཡོད་པ་དང་། སྐབས་དེར་རྒྱ་གར་ཕྱོགས་ནས་སྐུ་མགྲོན་གཙོ་བོ་རཱ་ཇ་པུར་བའམ་ལྡེ་ར་ལྡུན་ས་ཁོངས་ནས་ཡིན་པའི་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་གྷ་ཇེན་དཱ་མཆོག་ཕེབས་ཡོད་འདུག། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་བཀའ་ཟུར་དངོས་གྲུབ་ཚེ་རིང་མཆོག་ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡའི་ནང་རྟེན་གཞི་བྱས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ལ་གཞུང་འབྲེལ་གཟིགས་སྐོར་ལ་ཕེབས་འདུག། ཟླ་བ་བཞི་པའི་ཚེས་15ཉིན་མོ་ནི་རྒྱ་ནག་གུང་ཁྲན་ཏང་གི་སྤྱི་ཁྱབ་དྲུང་ཆེ་ཟུར་པ་ཧུའུ་ཡའོ་པང་འདས་གྲོངས་སུ་གྱུར་ནས་ལོ་29འཁོར་བའི་འདས་ཚེས་ཉིན་མོ་ཡིན་པ་རེད། རྒྱ་ནག་ཏུ་དྲ་རྒྱའི་ཐོག་ཧུའུ་ཡའོ་པང་ལ་དྲན་གསོ་བྱེད་པའི་རྩོམ་ཡིག་དང་དྲན་གསོའི་ཡིག་གཟུགས་དང་དྲན་འཆར་བརྙན་འཕྲིན་པར་སོགས་མང་པོ་ཐོན་ཡོད་པ་རེད་འདུག། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་བོད་པའི་གཞོན་སྐྱེས་ཚོའི་དབར་འབྲེལ་ལམ་དམ་ཟབ་དང་མཐུན་སྒྲིལ་གོང་སྤེལ་ཆེད་དང་འཕྲོད་བསྟེན་སྐོར་གོ་རྟོགས་སྤེལ་ཕྱིར་མ་ཟད། རྒྱ་གར་གྱིས་བོད་མི་རྣམས་ལ་ལོ་མང་རིང་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུའི་སླད་དུ་བཞུགས་སྒར་རྡ་རམ་ས་ལར་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་གོ་སྒྲིག་གནང་འཆར་ཡོད་པའི་གནས་ཚུལ་འདུག། བོད་ལྗོངས་ལྷོ་ཁ་འཕྱོངས་རྒྱས་གཙང་པོའི་རྒྱུད་ནས་གནའ་རྫས་རིག་དངོས་མང་པོ་ཞིག་གསར་དུ་བཙལ་རྙེད་བྱུང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་འདི་བཞིན་ངག་དབང་ཆོས་འཕེལ་ལགས་ཀྱིས་བཀོད་སྒྲིག་གནང་བ་དང་། སེམ་ལགས་ཀྱིས་བརྒྱུད་གཏོང་ཕྱག་རོགས་གནང་བའི་ཐོག་ལེ་ཚན་ངོ་སྤྲོད་དང་གསར་འགྱུར་ཁག་ཕབ་སྒྱུར་གྱིས་ཐད་ཀར་སྙན་སྒྲོན་ཞུ་མཁན་གཅིག་ང་སེང་གེ་རི་བསོད་ནམས་ལྷ་མོ་དང་། གཅིག་ང་དྲན་བྱམས་པའི་ཕུན་ཚོགས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་། This is Radio Free Asia, Vietnamese service.